This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་11པའི་ཚེས་4དང་། ཕྱི་ལོ་2023ལོའི་ཕྱི་ཟླ་12པའི་ཚེས་16་རེས་གཟའ་སྤེན་པའི་སྔ་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་ལས་རིམ་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་སྒྲོལ་མ་ལྷ་མོ་བཅས་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་ཌོ་ནལ་ཊ་སྐ་ཕོ་ལན་ཡི་སྲིད་བློན་ལ་བསྐྱར་དུ་འོས་འདེམས་བྱུང་བར་འཚམས་འདྲི་མཛད་པའི་སྐོར་དང་། ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་སྒང་ཏོག་དང་སིལ་གུ་རི་གཉིས་སུ་ཆོས་འབྲེལ་མཛད་འཆར་ཁག་ལེགས་པར་གྲུབ་ནས། ཕྱི་ཚེས་15ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་རྒྱ་ནག་གཞུང་གིས་བོད་ནང་བོད་ཕྲུག་ས་ཡ་བརྒལ་བ་བཅའ་སྡོད་སློབ་གྲྭར་བཅུག་པ་མཚམས་འཇོག་བྱ་དགོས་ཞེས་ཡོ་རོབ་གྲོས་ཚོགས་སུ་གྲོས་ཆོད་བཞག་པ་དེས་རྒྱ་ནག་གཞུང་ལ་ཏན་ཏན་ཤུགས་རྐྱེན་ཞིག་ཐེབས་ཀྱི་རེད་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འགྲེལ་བརྗོད་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་། ཉེ་ཆར་ཐའེ་ཝན་ནང་བསྐོང་ཚོགས་གནང་བའི་ཚོགས་འདུའི་ཐོག་བོད་པའི་ཉམས་ཞིབ་པ་ཁག་ཅིག་གིས་བོད་དང་རྒྱ་ནག་གི་གནད་དོན་གྱི་ཐད་གཏམ་བཤད་སྤེལ་ཡོད་པའི་གནད་དོན་དང་། ཚོགས་བཅར་བ་ཚོས་དོ་སྣང་བྱེད་ཕྱོགས་སོགས་ཀྱི་ཐད་ལ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཌོག་ཊར་བློ་བཟང་དབྱངས་མཚོ་ལགས་སུ་བཅར་འདྲི་ཞུས་པ་ཞིག་བཅས་དང་། མཇུག་ཏུ་གླེང་མོལ་གྱི་ལེ་ཚན་ནང་། སྨོན་ལམ་རིག་ནུས་ཀྱི་ལས་གཞིའི་སྐོར་ལ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་དང་ལྷན་དུ་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལེ་ཚན་ཁག་འགོ་མ་བཙུགས་གོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་ཌོ་ནལ་ཊ་སྐ་ཕོ་ལན་ཡི་སྲིད་བློན་ལ་བསྐྱར་དུ་འོས་འདེམས་བྱུང་བར་འཚམས་འདྲི་མཛད་འདུག་ཕྱི་ཚེས་14་རེས་གཟའ་ཕུར་བུའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་ཐོག་དྲ་རྒྱའི་སྟེང་གནས་ཚུལ་བཀོད་པ་ལྟར་ན། འཚམས་འདྲིའི་ཕྱག་ཡིག་ནང་མགོན་པོ་མཆོག་གིས་ཕོ་ལན་དེ་བཞིན་འཛམ་གླིང་གི་ཞི་བདེ་དང་བདེ་འཇགས་གོང་འཕེལ་ཐད་གལ་ཆེའི་ནུས་པ་འདོན་སྤེལ་གནང་ཐུབ་མཁན་གྱི་ནུས་པ་ཡོད་པའི་རྒྱལ་ཁབ་ཞིག་ཡིན་སྟབས། ཌོ་ནལ་ཊ་སྐ་ཕོ་ལན་རྒྱལ་ཁབ་ཀྱི་སྲིད་བློན་ཡིན་པའི་ངོས་ནས་དང་། དེ་སྔ་ཡོ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་གནང་མྱོང་ཡོད་པར་བརྟེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ལ། འཛམ་གླིང་འདི་བཞིན་མཚོན་ཆ་དང་འཚེ་བ་མེད་པའི་འཛམ་གླིང་བཟང་ཕྱོགས་སུ་འགྱུར་བར་ཞབས་འདེགས་ཞུ་ཐུབ་པའི་གདེང་ཚོད་དང་ཡིད་ཆེས་གནང་གི་ཡོད་པ་གསུངས་ཏེ། ལོ་ངོ་མང་པོའི་རིང་ཕོ་ལན་ཡུལ་གྱིས་སོ་སོའི་རྒྱལ་ཁབ་ཙམ་མ་ཟད། ཕྱིའི་རྒྱལ་ཁབ་ཏུའང་དམངས་གཙོའི་ཁྱད་ཆོས་དང་ལྟ་བ་དེ་དག་སྐུལ་སྤེལ་གཏོང་ཆེད་འབད་བརྩོན་བྱས་ཡོད་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་དང་བཅས། མཛེས་སྡུག་ལྡན་པའི་ཕོ་ལན་རྒྱལ་ཁབ་ལ་ཐེངས་མང་ཆིབས་བསྒྱུར་བསྐྱངས་པ་དང་། ཡུལ་དེའི་དབུ་ཁྲིད་གཞན་རྣམས་དང་མཇལ་འཕྲད་གནང་རྒྱུའི་གོ་སྐབས་བྱུང་གནང་བ་དེ་ནི་སྐལ་བཟང་གི་གོ་སྐབས་ཤིག་ལ་གཟིགས་ཀྱི་ཡོད་པ་བཀའ་གནང་འདུག་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕོ་ལན་མི་མང་ཚོས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེ་དང་བཟོད་པ། ཆོག་ཤེས། རང་སྡོམ་སོགས་འགྲོ་བ་མིའི་གཞི་རྩའི་ཁྱད་ཆོས་རྣམས་གོང་འཕེལ་གཏོང་བ་དང་། ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་བར་རྒྱབ་སྐྱོར་དང་དོ་སྣང་བྱས་པ་དང་ཆབས་ཅིག་ཕོ་ལན་མང་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཛའ་སེམས་ཀྱི་རྣམ་འགྱུར་བསྟན་པ་དང་། བོད་མི་ཚོར་གཅིག་སྒྲིལ་བྱས་པར་རྗེས་སུ་ཡི་རངས་གནང་འདུག་ལ། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕོ་ལན་མི་མང་གི་རེ་འདུན་སྐོང་བའི་ལས་དོན་མཐའ་དག་ནང་ལམ་ལྷོང་ཡོང་བའི་ཐུགས་སྨོན་གནང་གི་ཡོད་ཅེས་སྐུ་ཞབས་ཌོ་ནལ་ཊ་སྐ་ཕོ་ལན་གྱི་སྲིད་བློན་ལ་བསྐྱར་དུ་འོས་འདེམས་བྱུང་བར་འཚམས་འདྲིའི་གསོལ་སྩལ་གནང་བའི་ནང་བཀའ་གནང་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་སྒང་ཏོག་དང་སིལ་གུ་རི་གཉིས་སུ་ཆོས་འབྲེལ་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས། ཚེས་15ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པའི་སྐོར་ལ། གནས་མཆོག་རྡོ་རྗེ་གདན་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་སྒང་ཏོག་ཁུལ་དུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་སོགས་ཀྱི་མཛད་འཆར་དང་། ད་ག་ནང་བཞིན་རྒྱ་གར་ནུབ་བྷང་གཱལ་མངའ་སྡེའི་ས་ལུ་ག་རའི་ནང་ལོགས་ལ་ཡ་སྲད་རྒྱུད་གྲྭ་ཚང་དུ་སེམས་བསྐྱེད་སོགས་ཀྱི་ཆོས་འབྲེལ་གྱི་མཛད་འཆར་ཁག་ལེགས་གྲུབ་ཟིན་ཏེ། ཟླ་བ་འདིའི་ཕྱི་ཚེས་15་ཉིན་མོ་དེ་ལ་ཡ་བག་གྲོ་རང་གནམ་ཐང་ནས་མཁའ་ལམ་བརྒྱུད་རྒྱ་གར་བི་ཧར་མངའ་སྡེའི་ག་ཡ་གི་ནང་ལོགས་ལ་ཡ་ཞབས་སོར་འཁོད་གནང་མཛད་བྱས། ག་ཡ་ནས་གནས་མཆོག་རྡོ་རྗེ་གདན་གྱི་བར་དུ་ལ་ཡ་ཆིབས་བསྒྱུར་ཕེབས་བྱས། ཕེབས་ལམ་གཡས་གཡོན་དུ་ཕྱི་ནང་དད་ལྡན་སེར་སྐྱ་མི་མང་རྣམས་ཀྱིས་ཕྱག་ཏུ་མེ་ཏོག་དང་བདུག་སྤོས། དེ་ག་ནང་བཞིན་མཇལ་དར་སོགས་བསྣམས་ཏེ་མགོན་པོ་གང་ཉིད་ལ་ཡ་དགའ་དད་སྤྲོ་གསུམ་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། ངའི་མིང་ལ་ཚེ་རིང་བདེ་སྐྱིད་ལབ་ཀྱི་ཡོད་ནི། ང་སྐྱེས་ས་སྟོད་དིང་རི་ཟེར་ས་དུ་བ་ནས་ཡིན། ཨ་ནི་ད་དེ་འདྲ་ང་རྡོ་རྗེ་གདན་ལ་སླེབས་ནས་འདི་འདྲས་ཟེར་རྒྱལ་བ་རིན་པོ་ཆེ་མཇལ་ག་ཡོད་རེད་ཟེར། ཨ་ནི་འདི་དང་སྦྲགས་གཅིག་ལ་རྡོ་རྗེ་གདན་ལ་བསྡད་འབྱོར་ཡོད། ཨ་ནི་ཞོར་ལ་གནས་རྩ་ཆེན་པོ་འདི་ད་ཐེངས་མང་པོ་ད་ལོ་མང་པོ་ནས་མཇལ་མྱོང་། ཨ་ནི་འདིའི་བར་དུ་ལ་ང་རྒྱལ་བ་རིན་པོ་ཆེ་འདི་འདྲའི་གནས་རྩ་ཆེན་འདི་ལ་སངས་རྒྱས་འདི་འདྲའི་མཇལ་ཡ་འདི་ཡང་སེ་ཡང་སེ་ཡོད་མ་རེད། ད་འདི་ག་རེ་ཞུ་དགོས་རེད། སྔས་མ་གསུང་ཆོས་གནང་དུས་སྒང་འདི་བ་ལ་བཅར་གི་ཡོད། འདི་ཙམ་མིན་ཤེས་ཤེས་ང་བསྡད་ས་བསྡད་པ་འདི་ང་བསྡད་ས་ལྡི་ལི་རང་ཡིན། འདི་འདྲས་ཙམ་ཡིན། ད་དེ་འདྲ་སྐལ་པ་བཟང་པོ་ང་རང་ལོ་80་ཡིན། མ་ཤི་བའི་ད་ཅིག་སྐལ་པ་བཟང་པོ་དེ་འོ་འདི་ལ་བརྩི་གི་ཡོད། ང་གནས་མཇལ་ཡ་རྒྱལ་བ་རིན་པོ་ཆེ་མཇལ་ཡ་འདི་ང་རང་བསོད་བདེ་རེད་བསམ། ང་རང་བསྟོད་ར་བཏང་གི་ཡོད། ང་རང་བསོད་བདེ་རེད་བསམ་གི་འདུག་རེད་བ། ང་འདི་བ་འབུམ་སྡེ་ལ་ནས་ཡིན་ལ། ང་མིང་ལ་རྡོ་རྗེ་ཟེར་གི་ཡོད། ཨ་རུ་ན་ཅལ། ད་འདི་ནས་མར་སྐྱབས་མགོན་རིན་པོ་ཆེ་ཕེབས་ནས་ཞེ་དྲག་དགའ་པོ་བྱུང་། ད་ཕར་ཚུར་གནས་དེ་འདྲའི་སྐོར་བྱས་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པའི་ང་ཚོ་བོད་མི་ཚང་མ་སྨོན་ལམ་རྒྱག་རོགས་གྱིས། ད་གཞན་དག་ང་ག་ཡེ་ཞུ་ཡས་མི་འདུག། Hi, བཀྲ་ཤིས་བདེ་ལེགས། My name is Jamie from Singapore Ganden Shartse Drupang. རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཇི་མི་ཟེར་གྱི་ཡོད། ང་ཚོ་སིང་ག་པུར་དུ་ཡོད་པའི་དགའ་ལྡན་ཤར་རྩེ་འགྲོ་ཕན་གླིང་ཆོས་ཚོགས་ནས་མི་གྲངས་32། ད་ལན་རྡོ་རྗེ་གདན་དུ་གནས་མཇལ་ལ་ཡོང་བ་ཡིན། ད་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་ཞབས་སོར་འཁོད་ཀྱི་ཡོད་དུས། ང་ཚོ་སྤྲོ་སེམས་འཁོལ་བའི་ངང་ནས་མགོན་པོ་གང་ཉིད་ལ་ཕེབས་བསུ་ཞུ་རྒྱུའི་གོ་སྐབས་བྱུང་བར་དགའ་པོ་བྱུང་བ་མ་ཟད། ཁོང་མཇལ་རྒྱུའི་གོ་སྐབས་དང་། རིང་མིན་མགོན་པོ་གང་ཉིད་ཀྱི་སྐུ་མདུན་ནས་གསུང་ཆོས་ཞུ་རྒྱུའི་དུས་སྐབས་བྱུང་བར་སྐལ་བ་བཟང་པོ་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་ཅེས་གསུངས་གནང་བྱུང་། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། དབྱིན་ཇིའི་གྲོས་ཚོགས་ནས་བོད་ནང་དུ་ནང་ཆོས་ཉམས་ལེན་བྱ་མཁན་བོད་མིར་སྡུག་སྦྱོང་བཏང་བའི་གནད་དོན་གྱི་ཐོག་བགྲོ་གླེང་གནང་ཡོད་པ་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་ཕྱི་ཚེས་15་ཉིན་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁང་གིས་གནས་ཚུལ་སྤེལ་བཞག། དེ་ཡང་བོད་ནང་བོད་མི་ནང་པ་ཚོ་ལ་སྡུག་སྦྱོང་མནར་གཅོད་བཏང་གི་ཡོད་པའི་གནད་དོན་དེ་བཞིན་གྲོས་ཚོགས་ཀྱི་འཐུས་མི་ཇིམ་ཤེ་ནན་མཆོག་གིས་བཏོན་གནང་ཡོད་པ་དང་། ཁོང་ནི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་འདྲ་མིན་ལས་གྲུབ་པའི་ཆོས་དད་རང་དབང་དང་ཡིད་ཆེས་ཚོགས་ཆུང་གི་ཚོགས་གཙོ་ཡིན་པ་དང་། དེ་བཞིན་ཁོང་འགྲོ་བ་མིའི་ཐོབ་ཐང་གི་མགྲིན་ཚབ་པ་དང་ཆབ་སྲིད་ཚོགས་པ་ཚང་མ་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཡང་ཡིན་འདུག། དབྱིན་ཇིའི་གཞུང་གི་ངོས་ནས་བོད་དོན་གྱི་ཐད་ལ་ཆ་མི་ཚང་བ་དང་བཀའ་ལན་འདང་ངེས་མེད་པའི་ཐོག་བོད་ནང་རྒྱ་ནག་གིས་དམ་དྲག་ཆེན་པོ་བྱེད་བཞིན་པའི་ཆ་ནས་བོད་ནང་གི་གནས་སྟངས་ཀྱི་ཐོག་བྱ་ར་བྱེད་རྒྱུ་དེ་ཡང་ཁག་པོ་ཡིན་སྟབས། དབྱིན་ཇིའི་གཞུང་གི་ངོས་ནས་བོད་དོན་གྱི་ཐད་ལ་ཐུགས་ཁུར་བཞེས་རྒྱུ་དེ་བཟང་སྤྱོད་ཀྱི་ཐོག་ནས་འགན་འཁུར་ཞིག་ཡིན་པ་དང་། དེ་བཞིན་རྒྱལ་སྤྱིའི་ཁྲིམས་ལ་སྲུང་བརྩི་ཞུ་རྒྱུའི་ཁས་ལེན་གནང་བའི་ཐོག་ནས་ཁྲིམས་ཀྱི་ཐོག་ནས་ཀྱང་དགོས་གལ་ཞིག་རེད་ཅེས་གསུངས་བཞག། དབྱིན་ཇིའི་རྒྱ་གར་དང་ཞི་བདེ་རྒྱ་མཚོའི་བློན་ཆེན་ཨན་ནི་མ་རི་ལགས་ཀྱིས་བཀའ་ལན་གནང་བའི་ནང་། དབྱིན་ཇིའི་གཞུང་གི་ངོས་ནས་མུ་མཐུད་ནས་བོད་དང་རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱ་རྒྱུ་དང་། ང་ཚོས་མུ་མཐུད་ནས་དཔལ་འབྱོར་གྱི་ཉེས་ཆད་སོགས་ཀྱི་ལམ་ནས་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱ་རྒྱུ་ཡིན་པའི་ལན་འདེབས་གནང་བཞག། ད་ལྟ་རྣམ་ལྷན་རྒྱས་ཀྱིས་གསན་བཞིན་པའི་ལས་རིམ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གཞུང་གིས་བོད་ནང་བོད་ཕྲུག་ས་ཡ་བརྒལ་བ་བཅའ་སྡོད་སློབ་གྲྭར་བཅུག་པ་མཚམས་འཇོག་བྱ་དགོས་ཞེས་ཡོ་རོབ་གྲོས་ཚོགས་སུ་གྲོས་ཆོད་བཞག་པ་དེས་རྒྱ་ནག་གཞུང་ལ་ཏན་ཏན་ཤུགས་རྐྱེན་ཞིག་ཐེབས་ཀྱི་རེད་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འགྲེལ་བརྗོད་གནང་ཡོད་པའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ནང་བོད་ཕྲུག་ས་ཡ་བརྒལ་བ་རྒྱ་ནག་གཞུང་གིས་གཉེར་བ་གི་བཅའ་སྡོད་སློབ་གྲྭ་ཁག་ཏུ་བཙན་གྱིས་བཅུག་སྟེ། བོད་མིའི་ཆོས་རིག་གོམས་གཤིས་དང་སྐད་ཡིག་སོགས་མི་རིགས་ཀྱི་ངོ་བོ་རྩ་མེད་དུ་བཟོ་བཞིན་པར་བརྟེན། རྒྱ་ནག་གཞུང་གིས་བཅའ་སྡོད་སློབ་གྲྭ་གི་ལམ་ལུགས་དེ་འཕྲལ་དུ་མཚམས་འཇོག་བྱ་དགོས་པ་དང་། བཅའ་སྡོད་སློབ་གྲྭའི་སྲིད་བྱུས་དང་འབྲེལ་ཡོད་ཀྱི་རྒྱ་ནག་དཔོན་རིགས་ཚོར་ཕྱི་རྒྱལ་དུ་ཡོང་བ་གི་ཐོངས་མཆན་བཀག་འགོག་བྱེད་དགོས་པ་སོགས་གསལ་འཁོད་ཀྱི་གྲོས་ཆོད་ཟིག་ཡུ་རོབ་གྲོས་ཚོགས་སུ་སྤྱི་ཟླ་12་པ་གི་ཚེས་པ་14་གི་ཉིན་མོར་བཞག་པ་དེས། རྒྱ་ནག་གཞུང་ལ་ཏན་ཏན་ཤུགས་རྐྱེན་ཟིག་ཐེབས་ངེས་རེད་འདུག་ཅེས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་སྤྱི་ཟླ་12་པ་གི་ཚེས་པ་15་གི་ཉི་མ་འགྲེལ་བརྗོད་གནང་གི་འདུག། ཨ་ནི་གྲོས་ཆོད་ཀྱི་མཐའ་མ་དེ་ནང་ལོགས་ལ་དེ་གསལ་བསྡད་ཡོད་རེད། དེ་ཡིག་གྲོས་ཆོད་ཀྱི་ཡིག་ཆ་དེ་རྒྱ་ནག་གཞུང་ལ་ཕུལ་དགོས་ཡ། མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་དགོས་ཡ། ཨ་ནི་ཡོ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་སོ་སོ་སོ་ལ་མར་ཕུལ་དགོས་ཡ་གི་གནས་སྟངས་དེ་ཡོད་དུས་ཙམ་པ་ལ་རྒྱ་ནག་གཞུང་ལ་ཡང་ཏན་ཏན་ཤུགས་རྐྱེན་ཅིག་ཐེབས་ཀྱི་རེད་བསམ་གྱི་ཡོད། ག་རེ་ཟེར་ན་ད་བོད་རང་ནང་ལོགས་ལ་ང་ཚོ་བྱེད་ཐུབ་ཡ་ཞིག་གང་ཡང་མི་འདུག་བ། རྒྱ་ནག་གཞུང་གིས་བཙན་གནོན་ཤུགས་ཆེན་པོ་ཞིག་བྱེད་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་བོད་ནང་ལོགས་ལ་སྲིད་བྱུས་དེ་འདྲ་ཅིག་གི་འོག་ནས་འདོད་ནའི་འདྲ་མ་འདོད་ནའི་འདྲ། མ་བཏང་རང་བཏང་ཐུག་ཡ་གི་གནས་སྟངས་ཅིག་གྱུར་བསྡད་ཀྱི་ཡོད་རེད། གཞན་ཡང་སྲིད་སྐྱོང་མཆོག་ནས་སློབ་གྲྭའི་སྐད་ཡིག་དེ་གནས་སྟངས་གཅིག་དང་དེ་ལས་ཛ་དྲག་པོ་གཅིག་ནི། མཐོ་སློབ་སློབ་འཇུག་གི་ཡིག་ཚད་ཆ་ཚང་བོད་ཡིག་གི་ནང་མེད་པར་རྒྱ་ཡིག་ནང་བཟོ་བཞིན་པ་དེས། མ་འོངས་པར་བོད་ཕྲུག་ཚོས་བོད་ཡིག་སྦྱང་བ་ཡིན་ནའང་། མཐོ་སློབ་ཏུ་ཞུགས་པར་དཀའ་ངལ་མང་བོ་ཟིག་འཕྲད་ངེས་ཡིན་པ་རང་བཞིན་གྱིས་གསལ་བོ་ཆགས་ཡོད་པས། ཡུ་རོབ་གྲོས་ཚོགས་ཀྱི་གྲོས་ཆོད་དགོངས་དོན་དེ་ཡུ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་གི་ངོས་ནས་སྲིད་ཇུས་ལས་གཞི་ཁག་ལག་བསྟར་ཚད་ལྡན་བཟོ་ཐུབ་ན། གནོན་ཤུགས་དེའི་འོག་ནས་རྒྱ་ནག་གཞུང་གིས་བསམ་བློ་མི་བཏང་རང་བཏང་ཆགས་ཀྱི་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་རིང་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་ཀྱི་ངོས་ནས་གྲོས་ཆོད་དེ་བཞག་པ་དང་། དེའི་གི་དགོངས་དོན་ཨ་ནི་ཡུ་རོབ་ཀྱི་མཐུན་ཚོགས་ཀྱི་འཛིན་སྐྱོང་གི་ངོས་ནས་སྲིད་ཇུས་དང་ལས་གཞི་ཚོ་ལ་ལག་བསྟར་ཅིག་ཡང་མིན་ན་ཚད་དང་ལྡན་པ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་ཏན་ཏན་རྒྱ་ནག་གཞུང་ལ་ཡང་ཤུགས་རྐྱེན་ཐེབས་ཡ་དང་རྒྱ་ནག་གཞུང་ངོས་ནས་ད་ད་ལྟ་ཡུ་རོབ་མཐུན་ཚོགས་གཅིག་པུ་མ་ཡིན་པའི་གི་རྒྱལ་ཁབ་གཞན་པ་མང་པོ་གིས་བསམ་ཚུལ་བཏོན་ཡོད་རེད། དེའི་སྒང་ལ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་བཏོན་ཡོད་པ་སོང་ཙང་དེའི་གི་གནོན་ཤུགས་ཀྱི་འོག་ནས་རྒྱ་ནག་གིས་བསམ་བློ་མ་བཏང་རང་བཏང་ཅིག་ཆགས་དགོས་ཡ་གི་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག། ཡིན་པ་ཡིན་ནའི་སྲིད་ཇུས་རང་ལ་འགྱུར་བ་ཐེབས་ཐུབ་ཡ་གི་ནུས་པ་ཡོད་དང་མེད་ཟེར་མཁན་དེ་ད་རྒྱ་ནག་འགོ་ཁྲིད་ཚོ་གི་བསམ་བློ་བཏང་སྟངས་རག་ལས་ཀྱི་རེད་པ། ཡང་ཁོང་གིས་གྲོས་ཆོད་བཞག་ཐུབ་པ་ནི་འདས་པའི་ལོ་གཅིག་ལྷག་གི་རིང་དོན་གཅོད་ལས་ཁུངས་སོགས་ཀྱིས་དཀའ་ལས་བརྒྱབ་པ་གི་གྲུབ་འབྲས་ལ་བརྟེན་ནས་བྱུང་བ་ཟིག་དང་། ད་ལྟའི་གྲོས་ཆོད་འདི་ནི་ངོ་བོ་གཅིག་དང་དེའི་རྗེས་ལ་ཨ་མི་རི་ཁ་གི་གྲོས་ཚོགས་སུ་བོད་ཀྱི་ལོ་རྒྱུས་དང་གནས་བབ་སོགས་ལ་གྲོས་ཆོད་འཇོག་ཐུབ་ཐབས་དང་། གོང་ས་མཆོག་གི་ཡང་སྲིད་དང་འབྲེལ་བ་གི་ཐད་དེ་ད་ལྟའི་འདིར་ཚིག་སྙིང་བསྡུས་ཟིག་མ་གཏོགས་མེད་སྟབས། དེ་ཚོ་ཁ་གསལ་ཆགས་པ་གི་གྲོས་ཆོད་འཇོག་ཐུབ་པར་ང་ཚོས་མུ་མཐུད་ནས་འབད་བརྩོན་ཞུ་རྩིས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ད་ད་ལྟ་གྲོས་ཆོད་དེ་ངོ་བོ་གཅིག་རེད། དེའི་རྗེས་ལ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་དང་གནས་བབ་དེ་ཚོ་སྒང་ལ་གྲོས་ཆོད་དེ་འདྲ་བཞག་ཐུབ་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་ཡིན་པ་ཡིན་ནའི་ད་ལྟ་འདི་ལ་ཚིག་དེ་སྙིང་བསྡུས་ཅིག་མ་གཏོགས་ཡོད་མ་རེད། དེ་ཚོ་དེ་ཞིག་ཁ་གསལ་བཞག་ཐུབ་ཡ་ལ་ཆ་ཆ་བྱས་ཨ་ནི་གྲོས་ཆོད་བཞག་ཐུབ་ཡ་ལ་ང་ཚོ་མུ་མཐུད་ནས་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། འདི་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཡུ་རོབ་གྲོས་ཚོགས་སུ་གྲོས་ཆོད་བཞག་ཐུབ་པ་དེ་ནི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་སྟངས་འཛིན་དང་སྦྲགས། སྦེལ་ཇམ་དོན་གཅོད་ཀྱིས་གཙོ་འགན་བཞེས་ཏེ་འདས་པའི་ལོ་གཅིག་ལྷག་གི་རིང་དཀའ་ལས་བརྒྱབ་ནས་ཡུ་རོབ་མཐུན་ཚོགས་ཀྱི་བོད་ཀྱི་གྲོགས་པོ་ཚོ་དང་མཉམ་རུབ་ཀྱིས་བྱུང་བ་ཟིག་དང་། གྲོས་ཆོད་དགོངས་དོན་ཡུ་རོབ་མཐུན་ཚོགས་ཀྱི་མངའ་ཁོངས་རྒྱལ་ཁབ་27ནས་ངེས་པར་དུ་ལག་བསྟར་གནང་དགོས་སུ་གྱུར་ཡོད་པར་བརྟེན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གྲོས་ཆོད་དེར་སྔ་ཕྱིར་དཀའ་ལས་བརྒྱབ་མཁན་ཚང་མར་ཐུགས་རྗེ་ཆེ་ཡང་ཞུས་གནང་ཡོད་པ་མ་ཟད། རྒྱ་ནག་དམར་གཞུང་གི་ལས་བྱེད་པ་སྤྱི་དང་ཁྱད་པར་བོད་རིགས་ལས་བྱེད་པ་སོགས་ཀྱིས། དམར་ཤོག་ལ་ཡིད་ཆེས་བློ་གཏད་ཀྱི་རྣམ་འགྱུར་བསྟན་ཆེད་མཚམས་རེར་བཀའ་བཏང་བ་ལས་ལྷག་ཟིག་བྱས་བསྡད་པ་ཚོས་གཟབ་གཟབ་མ་བྱས་ན། སོ་སོའི་ཕྲུ་གུ་རྣམས་ཕྱི་རྒྱལ་དུ་སློབ་འཇུག་སོགས་ཀྱི་སྐབས་སུ་གྲོས་ཆོད་དགོངས་དོན་ལག་བསྟར་གྱིས། ཉེས་ཆད་བཏང་ན་སོ་སོ་ལ་གྱོང་གུན་ཕོག་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་ཚེ་དབང་དངོས་གྲུབ་ལགས་དང་སྒྲོལ་མ་ལྷ་མོ་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གིས་བོད་ནང་ཕྱི་རྒྱལ་གྱི་མ་རྩ་འཕེལ་རྒྱས་ཇེ་མང་གཏོང་ཐབས་ལ་དགའ་མོས་ཤུགས་ཆེན་བྱེད་ཀྱི་ཡོད་པ་དང་། ཧ་ལམ་བོད་ནང་གནམ་ཐང་དང་རྒྱ་ལམ། ལྕགས་ལམ་དྲ་བ་བཅས་འཛུགས་སྐྲུན་བྱེད་བཞིན་པ་དེས་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞིར་ཡར་རྒྱས་ཡོང་གི་རེད་བསམ་པའི་རེ་བ་ཆེན་པོ་བཅངས་ཡོད་ས་རེད་ཅེས། རྒྱ་གར་གྱི་རྒྱ་ནག་ཉམས་ཞིབ་དང་འཐབ་ཇུས་ལྟེ་གནས་ཁང་གི་འགན་འཛིན་Jayadeva Ranade ལགས་ཀྱིས་བྲིས་པའི་དཔྱད་རྩོམ་དེ་རྒྱ་གར་གྱི་The Tribune གསར་ཁང་གི་དྲ་ཐོག་ཏུ་ཕྱི་ཚེས་14ཉིན་བཀོད་འདུག། དེ་ཡང་དཔྱད་རྩོམ་ནང་རྩོམ་པ་པོས་འདས་པའི་ལོ་འདིའི་ནང་བོད་དབུས་སམ་བོད་རང་སྐྱོང་ལྗོངས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཚོས་རྒྱལ་ཁབ་གཞན་མང་པོར་ཕྱོགས་བསྐྱོད་ཡང་ཡང་བྱས་པའི་བྱ་འགུལ་རིགས་ཇེ་མང་འགྲོ་བཞིན་ཡོད་པ་མཐོང་རྒྱུ་ཡོད་པ་རེད། ལྷག་པར་ཕྱི་ཟླ་11པའི་ནང་རྒྱ་ནག་གཞུང་གིས་བོད་སྐོར་རྒྱབ་ཤ་དེབ་དཀར་པོ་ཟེར་བ་བཏོན་པའི་ནང་བོད་དེ་བཞིན་ཤིས་ཙང་ཞེས་བྲིས་འདུག་པ་དང་། རྒྱ་ནག་གི་ཤིན་ཧྭ་གསར་ཁང་གཙོས་གཞུང་འབྲེལ་གསར་ཁང་ཁག་གིས་དེ་ནས་འགོ་བཟུང་བོད་ལ་ཤིས་ཙང་ཞེས་བྲིས་འགོ་བརྩམས་ཡོད་པ་རེད། གལ་ཆེ་ཤོས་ཤིག་ལ་རྒྱབ་ཤ་དཀར་པོ་དེབ་དེའི་བརྒྱུད་ནས་རྒྱ་ནག་དཔོན་རིགས་ཚོས་ད་ལྟ་ཁོང་ཚོས་བོད་ནང་བརྟན་ལྷིང་ཐུབ་ཀྱི་ཡོད་པ་ཚོར་གྱི་ཡོད་པའི་རྣམ་པ་དེ་གསལ་སྟོན་བྱས་ཡོད་པའི་ཁར། བོད་ནང་ཕྱི་རྒྱལ་གྱི་ལས་ཁུངས་ཁག་དང་མ་རྩ་འཇོག་ཐབས་ཀྱི་ལས་དོན་སྤེལ་རྒྱུ་ཡིན་པ་ཡང་ཐག་གཅོད་བྱས་པ་ཞིག་ཆགས་ཡོད་པ་རེད། དེ་འདྲའི་གནས་སྟངས་འོག་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོས་བོད་དེ་བཞིན་ཧི་མ་ལ་ཡའི་ས་ཁུལ་གྱི་དཔལ་འབྱོར་ལྟེ་གནས་ཤིག་ཆགས་ཐུབ་རྒྱུར་ཕྱི་རྒྱལ་གྱི་མ་རྩ་འགུག་ཐབས་ཀྱི་ལས་དོན་གང་མགྱོགས་སྤེལ་མུས་ཡིན་ཞིང་། དེའང་ཉིང་ཁྲི་ས་ཁུལ་ནང་དམིགས་བསལ་དམིགས་པ་བཟུང་གི་ཡོད་པའི་རྣམ་པ་ཡོད་པ་རེད། རྒྱ་ནག་གི་ས་ཁྲའི་ནང་བོད་ཀྱི་ཉིང་ཁྲིའི་ས་ཁོངས་ནང་དུ་རྒྱ་གར་གྱི་ཨ་རུ་ན་ཅལ་པར་དེཤ་ཚུད་ཡོད་པ་རེད། དེ་འདྲ་བྱས་པ་དེས་རྒྱ་ནག་གི་ཐབས་ཇུས་དེ་ཧི་མ་ལ་ཡ་ལ་སླེབས་ཐུབ་ཐབས་བྱས་པའི་ཁར། རྒྱ་གར་གྱི་བྱང་ཕྱོགས་ས་མཚམས་སུའང་སླེབས་ཐབས་དང་དཀྱིལ་ཨེ་ཤེ་ཡ་བཅས་སུ་སླེབས་ཐབས་ཀྱི་རྒྱ་སྐྱེད་གཏོང་རྒྱུ་ཡིན་པ་མཚོན་གྱི་ཡོད་པ་རེད་ཅེས་བྲིས་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནས་སྦེལ་ཇམ་དང་ཧྥ་རན་སི་ནང་ལ་གཟིགས་སྐོར་ཕེབས་པའི་སྐབས། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་པེ་རིས་གྲོང་ཁྱེར་གྱི་སྤྱི་ཁྱབ་གཞོན་པ་གཙོས་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ཡོད་འདུག། དེ་ཡང་སྦར་སིལ་སྐུ་ཚབ་དོན་གཅོད་ལས་ཁང་གི་རིག་འཛིན་ཆོས་སྒྲོན་ལགས་སུ། འདི་ག་རླུང་འཕྲིན་ཁང་ནས་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་ཡུ་རོབ་ཡུལ་གྲུ་ཁག་ཅིག་ནང་གཟིགས་སྐོར་གནང་བའི་སྐོར་བཀའ་འདྲི་ཞུས་པའི་སྐབས་ཁོང་གིས། ཕྱི་དྲིལ་བཀའ་བློན་མཆོག་འདི་ཚེས་12ཉིན་སྦེལ་ཇི་ཡམ་ཁུལ་ཕེབས་པའི་སྐབས་དཔོན་རིགས་མཇལ་འཕྲད་གནང་བའི་སྐོར་འདི་ལྟར་གསུངས་གནང་གི་འདུག། དེ་བཀའ་བློན་སྐུ་ངོ་ནོར་འཛིན་སྒྲོལ་མ་ལགས་མཆོག་ཨ་ནི་ད་ལན་ཡུ་རོབ་ཕེབས་དགོས་ཡ་གི་གནད་དོན་གཙོ་བོ་དེ་ད་ལྟ་སྐུ་ངོ་མཆོག་ད་ཅེཀ་རི་པབ་ལིག་ནང་ཚོགས་འདུ་ཅིག་ཚོགས་ག་ཕེབས་པའི་ཞོར་ལ་ཨ་ནི་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་ལ་ཨ་ནི་མི་སྣ་ཁག་ཅིག་མཇལ་འཕྲད་གནང་ཡ་དེ་འདྲས་ཐུགས་གཏན་འཁེལ་བ་རེད། འདི་བྱེད་དུས་ད་ལྟ་ཚེས་12ཉིན་མ་དེ་སྐུ་ངོ་བཀའ་བློན་མཆོག་དེ་སྦེལ་ཇམ་ལ་འབྱོར་གནང་བྱས་ཨ་ནི་ཚེས་13ཉིན་མ་དེ་ཞོགས་ཀས་ཨ་ནི་སྦེལ་ཇམ་གྲོས་ཚོགས་ཀྱི་ཕྱི་སྲིད་ཚོགས་ཆུང་གི་ཚོགས་གཙོ་དང་ལྷན་རྒྱས་མཇལ་འཕྲད་གནང་། ཨ་ནི་དེ་གི་ཉིན་གུང་རྒྱབ་དེ་ཨ་ནི་སྦེལ་ཇམ་གཞུང་གི་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བྱས། ཨ་ནི་དེའི་སྐབས་དུ་ད་གནད་དོན་གཙོ་བོ་གླེང་སློང་གནང་ཡ་དེ་ད་ག་རང་ང་རང་ཚོ་བོད་ནང་གི་ཛ་དྲག་གནས་ཚུལ་དེ་རེད། ཨ་ནི་དེའི་ནང་ནས་གཙོ་བོ་སྦེལ་ཇམ་སུ་ར་ཅིག་ཡིན་པ་ཡིན་ན་2024ཕྱི་ཟླ་དང་པོའི་ནང་སྦེལ་ཇམ་གྱི་ད་ལྟ་ག་རེ་ཞུ་དགོས་རེད། ཀའུན་སིལ་གྱི་ཚོགས་གཙོ་དེ་ཁོ་རང་ཚོ་ཆགས་འགྲོ་གི་ཡོད་རེད། དེའི་སྐབས་དེ་ཨ་ནི་ག་ཚོད་བྱུང་བྱུང་ཨ་ནི་བོད་དོན་ཐོག་གླེང་སློང་གནང་ཡ་ལ་འབོད་སྐུལ་ཞུས་གནང་ཡོད། ཡང་ཁོང་གིས་མུ་མཐུད་ཁ་ས་ཚེས་14ཉིན་ཧྥ་རན་སིའི་རྒྱལ་ས་པེ་རིས་ཕེབས་ཏེ་གྲོང་ཁྱེར་སྤྱི་ཁྱབ་གཞོན་པས་གཙོས་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ཡོད་ལུགས་གསུངས་བཞག། སྐུ་ཚབ་དོན་གཅོད་མཆོག་ནས་གསུངས་པ་ལྟར་ན། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཡུ་རོབ་ཁུལ་ཕྱོགས་ཕེབས་ཀྱི་ལས་དོན་གཙོ་བོ་དེ་ནི་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ལ་ཚོགས་འདུ་ཞིག་ཏུ་ཕེབས་ཀྱི་ཡོད་པ་དང་། ཁ་ས་ཚེས་15ཉིན་དེ་ཁུལ་ཕེབས་ཐོན་གནང་ཡོད་ཅིང་། དེའི་གོང་སྦེལ་ཇམ་དང་ཧྥ་རན་སིར་གལ་ཆེའི་མི་སྣ་ཁག་ཅིག་མཇལ་འཕྲད་གནང་བར་ཕེབས་ཡོད་ལུགས་གསུངས་བཞག། ཟླ་འདིའི་ཚེས་15རེས་གཟའ་པ་སངས་ཉིན། ད་ལྟའི་ཆར་ཧོང་ཀོང་སྲིད་གཞུང་གིས་རྒྱ་ནག་གཞུང་གིས་2020ལོར་ཧོང་ཀོང་ནང་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ལག་བསྟར་བྱས་པའི་འོག་འཛིན་བཟུང་བྱས་པའི་དམངས་གཙོ་དོན་གཉེར་བར་ཇི་མི་ལའེ་འཕྲལ་མར་བཙོན་ཁང་ནས་གློད་གྲོལ་གཏོང་དགོས་པ་དང་། གཞི་མེད་པའི་སྐྱོན་འཛུགས་དེ་དག་མཚམས་འཇོག་བྱེད་དགོས་ཞེས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གིས་སྤྱི་བསྒྲགས་ཤིག་སྤེལ་འདུག། སྤྱི་བསྒྲགས་དེའི་ནང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གི་རྒྱ་ནག་ཚན་པའི་འགན་འཛིན་ཚབ་མཱ་ཡ་ཝང་གིས་གསུངས་དོན། རྒྱ་ནག་གཞུང་གིས་ཧོང་ཀོང་ལ་བཟོས་པའི་རྒྱལ་ཡོངས་བདེ་སྲུང་ཁྲིམས་ལུགས་འོག་འཛིན་བཟུང་བྱས་པ་ཡོངས་སྲིད་དབང་མགོ་རྟིང་སློག་ཐབས་དང་ཕྱིའི་རྒྱལ་ཁབ་ཁག་གི་གཞུང་དང་འབྲེལ་བ་བྱེད་པའི་ཉེས་མིང་འོག་བཙོན་འཇུག་བྱེད་ཀྱི་ཡོད་པ་དང་། དེ་ཡང་རྒྱ་ནག་གཞུང་གིས་ཧོང་ཀོང་ནང་གི་དམངས་གཙོ་ལས་འགུལ་རྩ་མེད་དུ་གཏོང་རྒྱུའི་ཆེད་རེད། ཇི་མི་ལའེ་ཡི་མ་འོངས་གང་འདྲ་ཡིན་མིན་དེ་རྒྱལ་སྤྱིའི་ཐོག་ནས་ལན་འདེབས་ཇི་འདྲ་བྱེད་མིན་ལ་རག་ལས་ཡོད་རེད་ཅེས་དང་། ཧོང་ཀོང་གི་གསར་འགོད་རང་དབང་ལ་གནོད་སྐྱོན་ཚབས་ཆེན་བཏང་བའི་ཉེས་འཛུགས་དེ་མཚམས་འཇོག་ཡོང་བར་རྒྱལ་ཁབ་ཁག་གིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་ཅེས་མཱ་ཡ་ཝང་གིས་བརྗོད་འདུག། ལོ་76ཡིན་པའི་ཇི་མི་ལའེ་ནི་ཧོང་ཀོང་གི་དམངས་གཙོའི་ཀུ་ཤུ་ཉིན་རེའི་གསར་ཤོག་གི་བདག་པོ་ཡིན་ཞིང་། རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་འོག་ཁོང་གིས་ཕྱི་རྒྱལ་གཞུང་དང་ངན་པ་ལག་འབྲེལ་བྱས་ལུགས་ཀྱི་ཉེས་འཛུགས་ཁག་གསུམ་ཕོག་པ་དང་། ཁོང་གིས་གསར་ཤོག་དེ་ནས་བཅར་འདྲི་གནང་བ་ཁག་དང་རྩོམ་ཡིག་བྲིས་པ་ཁག་ལ་ཡང་སྐྱོན་འཛུགས་དང་ཉེས་མིང་བྱུང་ཡོད་པ་རེད་འདུག། དམངས་གཙོ་རྒྱལ་ཁབ་ཚོས་རྒྱ་ནག་གཞུང་ལ་ཇི་མི་ལའེ་ལགས་ཀྱི་གནད་དོན་ཐད་བརྡ་ལན་ཞིག་གཏོང་དགོས་པ་ནི་བཙན་གནོན་ལ་ཐལ་འགྱུར་ཞིག་ཡོད་པས། ཟླ་འདིའི་ཚེས་18ཉིན་འགོ་འཛུགས་ཀྱིས་ཉིན་གྲངས་80རིང་ཇི་མི་ལའེ་ཡི་ཁྲིམས་ཞིབ་རྒྱུན་སྲིང་བྱ་རྒྱུའི་ཚོད་དཔག་ཡོད་པ་བཞིན། དེ་ནི་རྒྱ་ནག་གཞུང་གིས་ཧོང་ཀོང་མི་མང་གི་གཞི་རྩའི་ཐོབ་ཐང་ལ་རྡོག་རོལ་གཏོང་བར་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བྱས་པའི་གོ་སྐབས་བཟང་པོ་ཞིག་རེད་ཅེས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གི་རྒྱ་ནག་ཚན་པའི་འགན་འཛིན་ཚབ་མཱ་ཡ་ཝང་གིས་བརྗོད་འདུག། ཧོང་ཀོང་ནང་རྒྱལ་ནང་བདེ་སྲུང་དང་འབྲེལ་བའི་ཐོག་ནས་འཛིན་བཟུང་བཀག་ཉར་འོག་ཡོད་པའི་ཧོང་ཀོང་གི་གསར་འགྱུར་ལས་ཁང་གི་ཕྱུག་བདག་ཇི་མི་ལའེ་ལགས་སུ། རིང་མིན་རེས་གཟའ་ཟླ་བའི་ཉིན་ཁྲིམས་བཤེར་བྱ་རྒྱུ་ཡིན་པ་དང་། ཁོང་གི་བུ་ཡིས་བདུན་ཕྲག་རྗེས་མའི་ཁྲིམས་བཤེར་དེ་བཞིན་འཁྲབ་སྟོན་ཙམ་ལས་ཐག་གཅོད་ནི་དེ་སྔ་ནས་གཏན་འཁེལ་ཟིན་པ་ཞིག་ཡིན་ཀྱང་། ཁོང་གི་ཕས་རང་ཉིད་ལ་བདེན་པ་ཡོད་པར་ཡིད་ཆེས་གནང་ནས་ཁྲིམས་གཏུག་གནང་བར་སྤོབས་པ་ཡོད་ཅེས་བཤད་བཞག། དེ་ཡང་ཐེ་པེ་ནས་རོའི་ཊར་གསར་འགྱུར་ལས་ཁང་གིས་ཁ་སང་གནས་ཚུལ་སྤེལ་བའི་ནང་། ཕྱི་ལོ་2020ལོར། རྒྱ་ནག་གིས་ཧོང་ཀོང་ནང་རྒྱལ་ནང་བདེ་སྲུང་གི་ཁྲིམས་གཞི་འགེལ་བར་བརྟེན། ཇི་མི་ལའེ་ཁོང་ལ་ཁྲིམས་ཞིབ་བྱ་རྒྱུར་དུས་ཡུན་རིང་པོ་སྒུག་དགོས་བྱུང་བའི་རྗེས། བདུན་ཕྲག་རྗེས་མའི་རེས་གཟའ་ཟླ་བའི་ཉིན་ཁྲིམས་བཤེར་བྱ་རྒྱུ་ཡིན་པ་དང་། གལ་སྲིད་ནག་ཉེས་ར་སྤྲོད་བྱུང་བ་ཡིན་ན། ཁོང་གིས་ཨ་རི་ཐེ་བའི་ཕྱི་རྒྱལ་བ་དང་ངན་པ་ཁ་མཐུན་བྱས་པའི་ནག་ཉེས་འོག་ཁོང་ལ་ཚེ་བཙོན་གྱི་ནག་ཉེས་ཕོག་སྲིད་པ་རེད། ལོ་ན་76ལ་སོན་པ་ཇི་མི་ལའེ་ཁོང་ནི་ཧོང་ཀོང་གི་ཨེ་པོལ་ཌེ་ལི་ཞེས་པའི་དམངས་གཙོར་རྒྱབ་སྐྱོར་བྱ་མཁན་གྱི་ཉིན་རེའི་གསར་ཤོག་ཅིག་འགོ་འཛུགས་བྱ་མཁན་ཡིན་པ་དང་། རྒྱུན་དུ་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ལ་སྐྱོན་བརྗོད་བྱ་མཁན་ཞིག་ཀྱང་ཡིན་པ་རེད། ཕྱི་ལོ་2019ལོར་ཧོང་ཀོང་ནང་དམངས་གཙོའི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་བྱུང་བའི་རྗེས། ཁོང་ལ་ཉེས་འཛུགས་འདྲ་མིན་ཞིག་བཙུགས་ཡོད་པ་དང་། ཁོང་གི་གསར་འགྱུར་ལས་ཁང་དེ་བོགས་མར་གཏོང་ལེན་བྱ་ཕྱོགས་ཀྱི་ཐད་ལ་ངན་ཇུས་བཤམས་ནས་མགོ་སྐོར་བཏང་བའི་ནག་ཉེས་ར་སྤྲོད་བྱུང་བ་ནས། ད་ལྟ་ལོ་5་དང་ཟླ་བ་9་ཡི་བཙོན་འཇུག་ཁྲིམས་ཆད་འོག་བཙོན་ཁང་ནང་ཡོད་མུས་ཡིན་འདུག། ཁོང་གིས་ནག་ཉེས་དེ་ཚོར་ངོས་ལེན་མ་གནང་བའི་ཐོག་བསྐྱར་དུ་ཁྲིམས་བཤེར་ཡོང་བའི་ཞུ་གཏུག་བརྒྱབ་པ་བཞིན། རེས་གཟའ་ཟླ་བའི་ཉིན་ཁྲིམས་བཤེར་གསར་པ་ཞིག་བྱ་རྒྱུ་འགོ་འཛུགས་བྱ་གི་ཡོད་པ་རེད། ཐེ་ཝན་ནང་གཏན་སྡོད་བྱ་མཁན་ཁོང་གི་བུ་སུ་ཕ་སི་ཊིན་ལའེ་ཞུ་བས་རྒྱལ་ས་ཐེ་པེ་རུ་རོའི་ཊར་གསར་འགྱུར་ལས་ཁང་ལ། ཐེངས་འདིའི་ཁྲིམས་བཤེར་གྱི་ཐོག་གཞུང་གིས་བསྐོ་གཞག་བྱས་པའི་ཁྲིམས་དཔོན་གསུམ་ཡོད་པ་ལས། ཁྲིམས་དོན་ཐག་གཅོད་བྱ་སྐབས་བཤེར་དཔང་མི་གཅིག་ཀྱང་མེད་པ་དེ་ནི་ངོ་ཚ་དགོས་པ་ཞིག་རེད་ལ། ཁྲིམས་བཤེར་དེ་ནི་ཟློས་གར་འཁྲབ་སྟོན་ཙམ་ལས་མཇུག་འབྲས་ནི་སྔོན་ནས་ཐག་ཆོད་ཟིན་པ་ཞིག་རེད་ཅེས་བཤད་བཞག། རྒྱ་ནག་གཞུང་གིས་རྒྱ་ནག་ནང་ལོ་ལྟར་དྲ་རྒྱའི་ཐོག་ཞིབ་བཤེར་བྱེད་ཀྱི་ཡོད་པ་བཞིན། ཉེ་ཆར་རྒྱ་ནག་གཞུང་གི་དྲ་རྒྱའི་ཞིབ་བཤེར་ཚོགས་སྡེ་ཡིས་འདི་ལོར་མི་མང་གི་འཚོ་བའི་སྐོར་འཁྱོག་བཤད་དང་ངན་སྐུལ་གྱི་བསམ་བློ་ཁྱབ་སྤེལ་གཏོང་བ་དང་། མཐར་ལྷུང་གི་ལྟ་བ་ཁྱབ་སྤེལ་བྱེད་པའི་བརྙན་ཐུང་ཐོག་དོ་དམ་བྱ་རྒྱུར་དམིགས་འབེན་འཛིན་རྒྱུ་ཡིན་པ་ཡོངས་གྲགས་བརྗོད་ཡོད་པ་རེད། དེ་བཞིན་ཚེས་15་རེས་གཟའ་པ་སངས་ཉིན་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་གི་དྲ་རྒྱ་བེད་སྤྱོད་བྱེད་མཁན་ཚོར་རྒྱ་ནག་གི་དཔལ་འབྱོར་ཐད་གནས་ཚུལ་གང་བྱུང་དྲ་ཐོག་སྟེང་བཀོད་སྤེལ་བྱེད་མི་ཆོག་པའི་ཉེན་བརྡ་ཐེངས་མང་པོ་བཏང་འདུག། དེང་སྐབས་རྒྱ་ནག་གཞུང་གིས་དཔལ་འབྱོར་འཕེལ་རྒྱས་གཏོང་བཞིན་ཡོད་པའི་སྐབས། རྒྱལ་ཁབ་ཀྱི་དཔལ་འབྱོར་ཐད་སྐྱོན་བརྗོད་དང་དམའ་འབེབས་བཏང་བ་ཁག་ལ་ཉེན་བརྡ་བཏང་བ་དེ་ཡང་སྲིད་དབང་གི་ཚོར་བ་སྐྱེན་པའི་རང་བཞིན་ཞིག་ཏུ་གྱུར་ཡོད་པ་རེད། རྒྱ་ནག་གི་དཔལ་འབྱོར་རིག་པ་མཁས་པ་ཞིག་གིས་དྲ་རྒྱ་ཝེ་པོ་བརྒྱུད་རྒྱ་ནག་གི་སྐོར་ལ་བཟང་ཕྱོགས་ཀྱི་ལྟ་ཚུལ་ཡོད་ཀྱང་། ཉེ་བའི་ཆར་དེ་ལྟ་བུའི་དྲན་སྐུལ་དང་ཉེན་བརྡ་ཐེངས་གཉིས་འབྱོར་བྱུང་ཅེས་AFP་གསར་ལས་ཁང་ལ་བརྗོད་འདུག། གཟའ་པ་སངས་ཉིན་རྒྱ་ནག་རྒྱལ་སྲུང་ལྷན་ཁང་གིས་ཀུན་སློང་ངན་པའི་སྐྱེ་བོ་འགའ་ཞིག་གིས་རྒྱ་ནག་གི་དཔལ་འབྱོར་ལ་གནོད་འཚེ་གཏོང་སླད་བསམ་བཞིན་དུ་རྫུན་བཟོ་བྱས་པའི་སྒྲུང་གཏམ་བེད་སྤྱོད་བྱས་ཡོད་ཅེས་སྐྱོན་འཛུགས་བྱས་ཡོད་པ་རེད། ཧོང་ཀོང་ནང་རྒྱལ་ནང་བདེ་སྲུང་དང་འབྲེལ་བའི་ཐོག་ནས་འཛིན་བཟུང་བཀག་ཉར་འོག་ཡོད་པའི་ཧོང་ཀོང་གི་གསར་འགྱུར་ལས་ཁང་གི་ཕྱུག་བདག་ཇི་མི་ལའེ་ལགས་སུ། རིང་མིན་རེས་གཟའ་ཟླ་བའི་ཉིན་ཁྲིམས་བཤེར་བྱ་རྒྱུ་ཡིན་པ་དང་། ཁོང་གི་བུ་ཡིས་བདུན་ཕྲག་རྗེས་མའི་ཁྲིམས་བཤེར་དེ་བཞིན་འཁྲབ་སྟོན་ཙམ་ལས་ཐག་གཅོད་ནི་དེ་སྔ་ནས་གཏན་འཁེལ་ཟིན་པ་ཞིག་ཡིན་ཀྱང་། ཁོང་གི་ཕས་རང་ཉིད་ལ་བདེན་པ་ཡོད་པར་ཡིད་ཆེས་གནང་ནས་ཁྲིམས་གཏུག་གནང་བར་སྤོབས་པ་ཡོད་ཅེས་བཤད་བཞག། དེ་ཡང་ཐེ་པེ་ནས་རོའི་ཊར་གསར་འགྱུར་ལས་ཁང་གིས་ཁ་སང་གནས་ཚུལ་སྤེལ་བའི་ནང་། ཕྱི་ལོ་2020་ལོར། རྒྱ་ནག་གིས་ཧོང་ཀོང་ནང་རྒྱལ་ནང་བདེ་སྲུང་གི་ཁྲིམས་གཞི་འགེལ་བར་བརྟེན། ཇི་མི་ལའེ་ཁོང་ལ་ཁྲིམས་ཞིབ་བྱ་རྒྱུར་དུས་ཡུན་རིང་པོ་སྒུག་དགོས་བྱུང་བའི་རྗེས། བདུན་ཕྲག་རྗེས་མའི་རེས་གཟའ་ཟླ་བའི་ཉིན་ཁྲིམས་བཤེར་བྱ་རྒྱུ་ཡིན་པ་དང་། གལ་སྲིད་ནག་ཉེས་ར་སྤྲོད་བྱུང་བ་ཡིན་ན། ཁོང་གིས་ཨ་རི་ཐེ་བའི་ཕྱི་རྒྱལ་བ་དང་ངན་པ་ཁ་མཐུན་བྱས་པའི་ནག་ཉེས་འོག་ཁོང་ལ་ཚེ་བཙོན་གྱི་ནག་ཉེས་ཕོག་སྲིད་པ་རེད། ལོ་ན་76་ལ་སོན་པ་ཇི་མི་ལའེ་ཁོང་ནི་ཧོང་ཀོང་གི་ཨེ་པོལ་ཌེ་ལི་ཞེས་པའི་དམངས་གཙོར་རྒྱབ་སྐྱོར་བྱ་མཁན་གྱི་ཉིན་རེའི་གསར་ཤོག་ཅིག་འགོ་འཛུགས་བྱ་མཁན་ཡིན་པ་དང་། རྒྱུན་དུ་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ལ་སྐྱོན་བརྗོད་བྱ་མཁན་ཞིག་ཀྱང་ཡིན་པ་རེད། ཕྱི་ལོ་2019་ལོར་ཧོང་ཀོང་ནང་དམངས་གཙོའི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་བྱུང་བའི་རྗེས། ཁོང་ལ་ཉེས་འཛུགས་འདྲ་མིན་ཞིག་བཙུགས་ཡོད་པ་དང་། ཁོང་གི་གསར་འགྱུར་ལས་ཁང་དེ་བོགས་མར་གཏོང་ལེན་བྱ་ཕྱོགས་ཀྱི་ཐད་ལ་ངན་ཇུས་བཤམས་ནས་མགོ་སྐོར་བཏང་བའི་ནག་ཉེས་ར་སྤྲོད་བྱུང་བ་ནས། ད་ལྟ་ལོ་5་དང་ཟླ་བ་9་ཡི་བཙོན་འཇུག་ཁྲིམས་ཆད་འོག་བཙོན་ཁང་ནང་ཡོད་མུས་ཡིན་འདུག། ཁོང་གིས་ནག་ཉེས་དེ་ཚོར་ངོས་ལེན་མ་གནང་བའི་ཐོག་བསྐྱར་དུ་ཁྲིམས་བཤེར་ཡོང་བའི་ཞུ་གཏུག་བརྒྱབ་པ་བཞིན། རེས་གཟའ་ཟླ་བའི་ཉིན་ཁྲིམས་བཤེར་གསར་པ་ཞིག་བྱ་རྒྱུ་འགོ་འཛུགས་བྱ་གི་ཡོད་པ་རེད། ཐེ་ཝན་ནང་གཏན་སྡོད་བྱ་མཁན་ཁོང་གི་བུ་སུ་ཕ་སི་ཊིན་ལའེ་ཞུ་བས་རྒྱལ་ས་ཐེ་པེ་རུ་རོའི་ཊར་གསར་འགྱུར་ལས་ཁང་ལ། ཐེངས་འདིའི་ཁྲིམས་བཤེར་གྱི་ཐོག་གཞུང་གིས་བསྐོ་གཞག་བྱས་པའི་ཁྲིམས་དཔོན་གསུམ་ཡོད་པ་ལས། ཁྲིམས་དོན་ཐག་གཅོད་བྱ་སྐབས་བཤེར་དཔང་མི་གཅིག་ཀྱང་མེད་པ་དེ་ནི་ངོ་ཚ་དགོས་པ་ཞིག་རེད་ལ། ཁྲིམས་བཤེར་དེ་ནི་ཟློས་གར་འཁྲབ་སྟོན་ཙམ་ལས་མཇུག་འབྲས་ནི་སྔོན་ནས་ཐག་ཆོད་ཟིན་པ་ཞིག་རེད་ཅེས་བཤད་བཞག། དེ་ནས་གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་། ཉེ་ཆར་ཐའེ་ཝན་ནང་བསྐོང་ཚོགས་གནང་བའི་ཚོགས་འདུའི་ཐོག་བོད་པའི་ཉམས་ཞིབ་པ་ཁག་ཅིག་གིས་བོད་དང་རྒྱ་ནག་གི་གནད་དོན་གྱི་ཐད་གཏམ་བཤད་གནང་ཡོད་པའི་གནད་དོན་དང་ཚོགས་བཅར་བ་ཚོས་དོ་སྣང་བྱེད་ཕྱོགས་སོགས་ཀྱི་ཐད། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཌོག་ཊར་བློ་བཟང་དབྱངས་མཚོ་ལགས་སུ་རིག་འཛིན་ཆོས་སྒྲོན་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལ་ལ་བཞུགས་པའི་International Tibet Networkའམ་ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་འབྲེལ་ཡོད་ཌོག་ཊར་བློ་བཟང་དབྱངས་མཚོ་ལགས་ཐོག་མར་ང་ཚོའི་དེ་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུས་པ་དང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་འོང་། བཀྲ་ཤིས་བདེ་ལེགས། ཉེ་ཆར་ད་ཕྱི་ཟླ་12་པའི་གི་ཚེས་4་ནས་8་བར་དུ་རྣམ་པ་ཚོ་ཁག་ཅིག་ཐེ་ཝན་ནང་ལ་ཡང་བོད་དོན་དང་འབྲེལ་བའི་གཏམ་བཤད་ཀྱི་སྐོར་སྐྱོད་ཅིག་གནང་ཤག་འདི་ཅིག་གོ་སྒྲིག་ཞུ་མཁན་སུ་ཡིན་པ་ཡིན་ན་ང་ཚོ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་འོང་། རིག་འཛིན་ཆོས་སྒྲོན་ལགས་ཐུགས་རྗེ་གནང་། ཨ་ནི་གོ་སྒྲིག་ཞུ་མཁན་དེ་དང་པོ་གཙོ་བོ་དེ་ཨ་ནི་ད་ཐེ་ཝན་ལ་ཚེས་པ་4་ནས་ཚེས་པ་7་བར་དུ་ཨ་ནི་ད་ཚོགས་འདུ་ཆེན་པོ་ཅིག་བསྐོངས་རེད། ཚོགས་འདུ་དེ་གི་མིང་ལ་ China in the World རྒྱལ་སྤྱིའི་ནང་ལ་རྒྱ་ནག་གི་གནས་སྟངས་དང་། ཨ་ནི་རྒྱལ་སྤྱིའི་གི་ནང་ལ་ད་རྒྱ་ནག་གི་ཨ་ནི་བོད་དང་འབྲེལ་བའི་ད་ག་རེ་ཟེར་ལུང་པ་མང་པོ་ཞེ་པོ་ཅིག་ལ་ཁོང་ཚོ་གི་གནོན་ཤུགས་སྤྲད་པའི་དེ་འདྲའི་གི་གནད་དོན་གྱི་སྒང་ལ་ཚོགས་འདུ་ཆེན་པོ་ཅིག་རེད། འདིའི་ཚོགས་འདུ་འདི་ནང་ལ་ཨ་ནི་ཕལ་ཆེར་བཅར་བ་ད་200ལྷག་ཅིག་ཕེབས་ཡོད་རེད། དེ་འཛམ་གླིང་ཁྱོན་ཡོངས་ནས་བྱས། དམིགས་བསལ་གྱི་དེའི་སྐབས་ལ་ཨ་ནི་ཉམས་ཞིབ་གནང་མཁན་དེ་འདྲའི་གི་བོད་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་གི་ལས་འགུལ་བྱས་ཡོད་རེད། དེ་ད་གཙོ་བོ་དེ་རེད། ཨ་ནི་དེ་ཚར་བའི་རྗེས་ལ་ཐའེ་ཝན་ལ་ད་བཀྲ་ཤིས་ཚེ་རིང་ལགས་ཀྱིས་དབུ་ཁྲིད་པའི་གི་ཨ་ནི་ཐའེ་ཝན་དང་བོད་ཀྱི་འགྲོ་བ་མིའི་གི་དེ་གི་ལས་ཁུངས་ཁོ་རང་ཚོ་གི་ཨ་ནི་ཅིག་གཏམ་བཤད་ཅིག་བྱས། ཨ་ནི་དེ་ནས་ང་རང་ཚོ་ད་ལྟ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ལས་བྱེད་ཅིག་ཐའེ་ཝན་ལ་ཡོད་དུས་སྒང་ལ་ཨ་ནི་མོ་རང་གིས་ད་ལྟ་New Bloom Magazine ཚགས་ཤོག་ཅིག་གི་ནང་ལ་ཨ་ནི་ཐའེ་ཝན་ནང་ལ་ཡོད་པའི་ཐའེ་ཝན་ནིས་གཞོན་སྐྱེས་དང་ཨ་ནི་ཕྱི་རྒྱལ་ཁག་ནས་ཕེབས་བཞག་པའི་དེ་ཚོ་གི་མཉམ་དུ་གཏམ་བཤད་ཅིག་བྱས། དེ་འདྲ་བྱས། ཨ་ནི་དེ་ནས་གསུམ་པ་དེ་ཐའེ་ནན་ཡུ་ནི་ཝར་སི་ཊི་ལ་མཐོ་སློབ་ཅིག་ལ་ཡང་ང་ཚོ་བོད་དོན་དང་འབྲེལ་བའི་བྱས་ནས་ད་ང་ཚོ་གི་གཏམ་བཤད་བྱེད་ཡ་གཙོ་བོ་དེ་ས་ཆ་བཞི་ཅིག་སྒང་ལ་བཅར་ཐུབ་སོང་ལ། ཚེ་དབྱངས་མཚོ་ལགས་ཀྱིས་ད་ལྟ་གོང་དུ་གསུང་ཡས་གཏམ་བཤད་འདི་ད་ཕྱི་ལོ་2023ལོའི་གི་ནང་ལ་ཡ་རྒྱ་ནག་གནས་བབ་ཟེར་ཅིག་བརྗོད་གཞི་གཙོ་བོ་འདི་འདི་བྱས། འདིའི་ནང་ལོགས་ལ་ཡ་ད་ལོ་ངོ་70འི་ནང་ལ་རྒྱ་བོད་གཉིས་ཀྱི་དཀའ་རྙོག་དང་ཨ་ནི་དེ་མ་འོངས་པ་ལ་དེ་སེལ་ཐབས་ཀྱི་རེ་བ་ག་རེ་ཡོད་མེད་ཀྱི་སྐོར་ལ་བརྗོད་གཞི་འདིའི་རྒྱུད་ནང་འདི་འདྲ་ཅིག་འདུག་དེ་སོང་ཙང་བློ་བཟང་དབྱངས་མཚོ་ལགས་དང་ཡང་དེ་མིན་པ་ཨ་ཕ་ལྷ་མོ་ལགས་ཁྱེད་རང་གཉིས་ཀྱིས་ཨ་ནི་ཅིག་གཏམ་བཤད་ཀྱི་ནང་དོན་ཞུ་གི་རེད། ཉམས་ཞིབ་གནང་པའི་གི་བརྗོད་གཞི་ག་རེའི་ཐོག་ལ་གསུངས་གནང་ཡོད་པ་ཡིན་ན། ད་ང་རང་གི་ད་ཉམས་ཞིབ་དེ་གཙོ་བོ་ད་བོད་ནང་གི་ཁོར་ཡུག་གི་ཐོག་ནས་ཆགས་བསྡད་ཡོད་དུས་ག་ལ། ད་འདི་ནང་ལ་དམིགས་བསལ་ད་དེང་སང་གི་ཨ་ནི་རྒྱ་ནག་གི་ད་ལྟ་བོད་ཀྱི་ས་མཚམས་ལ་ཡོད་པའི་དེའི་གི་ནང་ལ་ཨ་ནི་འཛུགས་སྐྲུན་དེ་འདྲའི་ཤུགས་ཆེན་པོ་གི་ལས་གཞི་སྤེལ་གྱི་ཡོད་རེད། འཛུགས་སྐྲུན་དེ་འདྲའི་ལས་གཞི་སྤེལ་བའི་རྐྱེན་གྱིས་ཨ་ནི་ཁོར་ཡུག་ད་ད་ལྟ་བོད་རེད། ཨ་ནི་ད་ལྟ་ཧི་མ་ལ་ཡའི་གི་རི་རྒྱུད་དེའི་གི་གཡས་གཡོན་གྱི་ནང་ལ་ཨ་ནི་ག་རེ་ཟེར་ད་ཁོར་ཡུག་གི་དོག་པོ་ག་འདྲ་འགྲོ་གི་ཡོད་མེད་དེའི་ཐོག་ནས་ངའི་གཏམ་བཤད་དེ་འདི་རེད། ད་ཨ་ཕ་ལྷ་མོ་ལགས་ལི་ལ་ད་ལྟ་ཉམས་ཞིབ་གནང་གི་ཡོད་རེད། མོ་རང་འདྲ་བོ་ཅིག་ཆ་བཞག་ན་བོད་ནང་ལ་ཨ་ནི་དམིགས་བསལ་གྱི་ག་རེ་ཟེར་ད་སར་ཝེ་ལེན་སི་རྒྱ་ནག་གིས་བོད་པའི་གི་ཐོག་ནས་དམ་དྲག་དང་འབྲེལ་བའི་ཐོག་ནས་ཨ་ནི་སྲིད་བྱུས་ག་རེ་འཛིན་གྱི་ཡོད་མེད་དང་སྲིད་བྱུས་འདི་གིས་ད་ཅིག་བོད་ནང་ལ་ད་འགྲོ་བ་མིའི་ཐོབ་ཐང་མེད་པ་དང་སྲིད་བྱུས་འདི་གིས་ཨ་ནི་བོད་པའི་གི་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་ལ་ཨ་ནི་དཀའ་ངལ་ག་འདྲ་ཅིག་འཕྲད་ཀྱི་ཡོད་མེད་འདི་ཐོག་ནས་གཅིག་རེད། ཨ་ནི་ང་ཚོའི་གི་གཏམ་བཤད་གནང་མཁན་གསུམ་པ་འདི་ང་རང་ཚོ་བོད་པ་ཌོག་ཊར་འཇིགས་མེད་ཡེ་ཤེས་ལགས་རེད། འཇིགས་མེད་ཡེ་ཤེས་ལགས་ད་ལྟ་ཀལ་ཀ་ཏ་ལ་པྲོ་ཕེ་སར་གནང་གི་ཡོད་རེད། འཇིགས་མེད་ཡེ་ཤེས་ལགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བོད་ནང་ལ་ད་དམིགས་བསལ་གྱི་རྒྱ་ནག་གི་ནང་ཆོས་དང་འབྲེལ་བའི་ཐོག་ནས་ད་ཅིག་བླ་མ་ཁག་ཨ་ནི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་ནག་གི་ཐེ་བྱུས་ག་འདྲ་བྱེད་ཀྱི་ཡོད་མེད། སྲིད་བྱུས་ག་འདྲ་བྱེད་ཀྱི་ཡོད་མེད། དེ་སྲིད་བྱུས་དེ་ཚོ་བྱེད་དགོས་པའི་རྒྱུ་མཚན་ག་རེ་ཡོད་མེད་དེ་ཐོག་ནས་ཅིག་ཌོག་ཊར་འཇིགས་མེད་ཡེ་ཤེས་ལགས་ཀྱིས་དེ་འདྲའི་ཅིག་གནང་ཡོད་རེད། ཨ་ནི་འདི་དང་མཉམ་དུ་ད་ང་ཚོའི་གཏམ་བཤད་སྐབས་ལ་ཨ་ནི་བོད་པ་ད་ལྟ་ཐའེ་ཝན་ནང་ལ་འབུམ་རམས་པ་ཚར་བའི་ཐོག་ནས་ད་ལྟ་ཉམས་ཞིབ་གནང་མཁན་སྒྲོལ་མ་ཚེ་རིང་ལགས་མོ་རང་འདྲ་བོ་ཅིག་ཆ་བཞག་ན་ང་ཚོ་གཏམ་བཤད་འདི་གི་ད་གཙོ་སྐྱོང་བྱེད་མཁན་ཅིག་དམིགས་བསལ་གྱི་འདི་ཐོག་ནས་ཅིག་ཁྱོན་ཡོངས་ཀྱི་གནས་སྟངས་དང་དེ་འདྲའི་གི་ཐོག་ནས་བཀའ་མོལ་གནང་ཡོད་རེད་ལ། ལགས་ལགས་སོ། ད་གོང་དུ་གསུངས་པ་ནང་བཞིན་ཚོགས་འདུ་ལྟེ་བ་འདིའི་སྐབས་ལ་ཡ་ད་ལྟེ་བ་ཟེར་ནས་འགོ་བཙུགས་པའི་གི་ཚོགས་འདུ་འདིའི་སྐབས་ལ་ཡ་ཅིག་མི་200ལྷག་ཙམ་མཉམ་ཞུགས་གནང་ཡོད་རེད་གསུང་གི་འདུག་རྒྱལ་ཁབ་འདྲ་མ་འདྲ་ནས། འདིའི་སྐབས་ལ་ཡ་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ཕེབས་འདུག་ག་ལ། ཨ་ནི་ཁོ་རང་གི་གཏམ་བཤད་ཡང་སྙིང་དོན་ཅིག་གསུང་རོགས་གནང་། ཨ་ནི་སྤྱི་བཏང་མང་ཚོགས་ནས་བོད་པའི་ཐོག་ལ་རྣམ་པ་ཚོས་གཏམ་བཤད་སྤེལ་གནང་པའི་སྐབས་ལ་དོ་སྣང་ག་འདྲ་རེ་ཡོང་གི་འདུག་ལ། དེང་སང་འདྲ་བོ་ཆ་བཞག་ན་ད་ཁོ་རང་ཚོ་གི་ད་ལྟ་ཐའེ་ཝན་གྱི་ནང་ལ་འོས་ཤོག་གི་ད་ལྟ་དུས་ཚོད་དེ་འཁེལ་གྱི་འདུག་ལ། ལགས་འོང་། རྒྱལ་ཡོངས་འོས་བསྡུ་ནང་ལ་ནི་ལགས་འོང་འོས་བསྡུ་དེ་འཁེལ་དུས་དུས་སྐབས་ལ་དཔེ་གནད་འགག་ཅིག་ཆགས་ཀྱི་ཡོད་པ་དང་ཕྱི་སྲིད་བློན་ཆེན་གྱི་དམིགས་བསལ་གསུང་ཡ་ལ་ད་དཔེར་ན་ཐའེ་ཝན་ནང་ལ་ཁོ་རང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་ད་DPP འདྲ་བོ་ཅིག་ཆ་བཞག་ན་ད་དམངས་གཙོ་དང་ད་ཐའེ་ཝན་ནང་གི་ཅིག་ག་རེ་ཟེར་རང་བཙན་དང་ཐའེ་ཝན་དང་དམངས་གཙོ་དང་ཨ་ནི་རྒྱ་ནག་དང་ཐག་རིང་པོ་བསྡད་ཀྱི་དེ་འདྲའི་གི་ཁོ་རང་ཚོ་གི་སྲིད་བྱུས་ཅིག་འཁྱེར་ཡོད་དུས་ག་ལ། ཨ་ནི་ཕྱི་སྲིད་བློན་ཆེན་གསུང་ཡ་གི་ད་རྒྱ་ནག་གི་ཨ་ནི་ཐའེ་ཝན་ནང་གི་ད་ད་ལྟ་འོས་བསྡུ་དང་དེ་འདྲའི་བྱེད་པའི་སྐབས་ལ་ཁོང་ཚོ་གི་ཡང་འདི་ནང་ལ་ཅིག་གནོན་ཤུགས་སྤྲད་གནས་སྟངས་ཀྱི་ཐོག་ནས་དཔེ་གསུངས་སོང་། ཨ་ནི་ཕྱི་སྲིད་བློན་ཆེན་འདྲ་བོ་དམིགས་བསལ་གྱི་ད་ཁྱོན་ཡོངས་ཀྱི་ད་དམངས་གཙོ་དང་དེ་འདྲའི་གལ་ཆེན་པོ་ཡིན་པ་དང་ཨ་ནི་རྒྱ་ནག་གི་ད་ལུང་པ་མང་པོ་ཅིག་ལ་ཅིག་ཆབ་སྲིད་དང་དེ་འདྲའི་ལ་ཁོ་རང་ཚོ་གི་ད་ཇུས་གཏོགས་དང་དེ་འདྲའི་བྱེད་ཡོང་དུས་ག་ལ་འདིའི་ཐོག་ལ་ང་ཚོ་གི་གདོང་ལེན་བྱེད་དགོས་ཀྱི་ཡོད་པ་དང་ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡོད་པའི་དེ་འདྲའི་གནས་སྟངས་ཅིག་གསུངས་སོང་། ད་ཚོགས་འདུ་འདིའི་ནང་ལ་བོད་པའི་གི་ཐོག་ནས་ད་དཔེ་དོ་སྣང་ཅིག་རེད་འདུག་གང་ཡིན་ཟེར་ན་ད་འདིའི་ལུང་པ་གི་འདི་ནང་ལ་དམིགས་བསལ་གྱི་ད་ད་ལྟ་ཐའེ་ཝན་རེད། ཨ་ནི་ཇ་པན་རེད། ད་ལྟ་བལ་ཡུལ་རེད། ཨ་ནི་དེ་ནས་ད་དཔེར་ན་South East Asia འདྲ་བོ་ཆ་བཞག་ན་ཧྥི་ལི་པིན་སི་དང་ཨ་ནི་ད་ལྟ་ཨིན་ཌོ་ནེ་ཤི་ཡ། ཨ་ནི་འདི་ཚོ་གི་ནང་དང་ཨ་ནི་ད་ལྟ་ཡུ་གུར་གྱི་ གནས་སྟངས་ཡིན་ན་རེད། ད་ལྟ་ཧོང་ཀོང་གི་གནས་སྟངས་ཡིན་ན་རེད། དེ་ཚོ་ཚང་མ་གི་སྒང་ན་རྒྱ་ནག་གི་ད་ག་རེ་ཟེར་དགོས་རེད། དཔོན་པོ་དེ་ཚོ་ཅིག་དངུལ་དང་དེ་འདྲ་གི་སྤྲད་བྱས་ཉོ་ཡས་ཡིན་ན་རེད། ཨ་ནི་ཁོ་རང་ཚོ་གསར་འགོད་པ་དེ་འདྲས་ཁོང་ཚོ་རྒྱ་ནག་ལ་སྐད་བཏང་བྱས་དེ་འདྲས་བྱེད་ཀྱི་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་དང་དེ་འདྲས་ཀྱི་ཐོག་ནས་ཅིག་མང་པོ་ཅིག་དཀའ་ངལ་ཡོད་དུས་སྒང་ལ། མང་ཆེ་བ་ཅིག་ད་ང་རང་གི་ལྟ་ཕྱོགས་ལྟ་བ་ནས་བོད་པའི་གི་གནད་དོན་གྱི་སྒང་ལ་ད་གོ་རྟོགས་ཅིག་ཡོད་པ་ཅིག་དེ་འདྲས་རེད་འདུག་དེའི་སྒང་ལ་ད་དམིགས་བསལ་ད་ད་ལྟ་འདྲ་བོ་ཅིག་ཆ་བཞག་ན་ད་བོད་ནང་ལ་ད་ཛ་དྲག་གི་གནས་སྟངས་དང་། དེང་སང་ད་རྒྱ་ནག་གི་སྲིད་བྱུས་དང་ད་དམིགས་བསལ་ད་དཔེར་ན་བོད་ནང་ལ་ད་འཛུགས་སྐྲུན་དང་དེ་འདྲས་དང་། ཨ་ནི་གཏེར་ཁ་སྔོག་འདོན་ཡིན་ན་རེད། ད་བོད་ནང་ལ་ས་མཚམས་ཁག་ལ་ཁོ་རང་ཚོ་གི་ད་ལྟ་གྲོང་གསེབ་དང་དེ་འདྲའི་རྒྱག་ཡ་ཡོད་པའི་གི་དེ་འདྲའི་སྒང་ལ་ཞིབ་ཚགས་པོ་ཅིག་བཤད་ཡོང་དུས། ཁོང་ཚོ་གི་དམིགས་བསལ་གྱི་དེ་སྒང་ལ་དོ་སྣང་བྱེད་ཡ་དང་། ཁོ་རང་ཚོ་གི་དཔེ་དབྱིངས་དང་དེ་ཤུགས་ཆེན་པོ་ཅིག་བཏོན་པ་ང་རང་གི་དེ་འདྲའི་ཅིག་ཚོར་བ་བྱུང་སོང་ལ། ལགས་ལགས་སོ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་འབྲེལ་ཡོད་ཌོག་ཊར་བློ་བཟང་དབྱངས་མཚོ་ལགས། ང་ཚོས་དེ་དུས་ཚོད་བཏོན་གནང་ནས་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་། སྨོན་ལམ་རིག་ནུས་ཀྱི་ལས་གཞིའི་སྐོར་ལ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་དང་ལྷན་དུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་གླེང་མོལ་ཞུས་པའི་བདུན་ཕྲག་སྔོན་མའི་ལེའུ་འཕྲོས་དེ་གསན་རོགས་གནང་། ང་ཚོ་བོད་པ་ཚོ་དུས་ཚོད་རྗེས་ཟིན་ཐུབ་པ་ཞིག་ང་ཚོ་འགྲོ་བ་རེད་ཟེར་ནས་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད། དེ་ནང་དུ་ཁོང་གི་ལས་ཀ་དེ་དུས་ཚོད་གསར་པ་དེ་རྗེས་ཟིན་ཐུབ་པ་ཞིག་བྱེད་ཡག་གི་ཕལ་ཆེར་ལས་ཀ་རླབས་ཆེན་པོ་ཞིག་ཡིན་པའི་བཟོ་ཞིག་མཐོང་སོང་། དེ་དང་དེ་འདྲ་བའི་གསར་གཏོད་ཀྱི་རིགས་འདི་ང་ཚོ་བོད་པའི་ནང་ནས་ཡིན་གཅིག་མིན་གཅིག་ཐོན་དགོས་ཀྱི། འཆར་ཅན་རྙིང་པ་འདི་སྐོར་རྒྱག་ཐུབ་པ་མ་ཡིན་པར་དུས་ཚོད་རྗེས་ཟིན་ཐུབ་པ་ཞིག་གི་ཡར་རྒྱས་ཀྱི་རང་བཞིན་ལྡན་པའི་གསར་གཏོད་ཐོན་དགོས་པ་འདི་དཔེ་གལ་ཆེན་པོ་རེད་ཤག། སྤྱི་ལོ་2005ནས་བཟུང་ང་ཚོས་བརྡ་འཕྲིན་དུས་རབས་དང་མཐུན་པར་བོད་མི་རིགས་ཀྱི་སྐད་ཡིག་དང་རིག་གནས་ལ་ཞབས་ཕྱི་སྒྲུབ་པའི་འགོ་བཙུགས་པ་ནང་བཞིན། ད་ལྟ་ཡིན་ནའི་ལས་འབད་བརྩོན་བྱས་དང་བྱེད་མུས་ཡིན། བོད་ཡིག་ནི་བརྡ་འཕྲིན་གྱི་འཇིག་རྟེན་ལ་བཀོལ་སྤྱོད་བྱེད་འགོ་བཙུགས་འདུག་ལ། རིམ་པ་བཞིན་ང་ཚོ་དང་མཉམ་དུ་བོད་ཀྱི་དབུ་ཅན་ཙམ་མ་ཡིན་པར། བོད་ཀྱི་ཐུན་མོང་མ་ཡིན་པའི་ཡིག་གཟུགས་དབུ་མེད་འབྲུག་རྩ་དང་འཁྱུག་ཡིག་ལ་སོགས་པ་ཡིག་གཟུགས་འདྲ་མིན་བེད་སྤྱོད་བཏང་ཐུབ་སོང་། དེ་ནས་རིམ་པ་བཞིན་བོད་ཀྱི་རིག་གནས་བང་མཛོད་ནས་ཚིག་དོན་ཁག་སྐར་ཆ་ཁ་ཤས་ནང་རྙེད་འགོ་ཚུགས་སོང་བ། དཔེར་ན་སེམས་ལྟ་བུར་མཚོན་ན་འགྲེལ་བཤད་མ་འདྲ་བ་38ཡོད་པ་ཤེས་བྱུང་། དེ་ནས་རིམ་གྱིས་རྒྱལ་སྤྱིའི་རིག་གནས་སྦྱང་རྒྱུར་ཡང་ལས་སླ་རུ་ཕྱིན་ཏེ། དཔེར་ན་རླུང་འཁོར་ལ་ཧྥེན་ཟེར་གྱི་ཡོད་པ་ཤེས་སོང་། མིས་བཟོས་རིག་ནུས་ཀྱི་དུས་སྐབས་དེ་ང་ཚོས་བོད་མི་རིགས་ཀྱི་སྐད་དང་རིག་གནས་ལ་ཞབས་འདེགས་ཞུ་བའི་ནུས་པ་ཆེ་རུ་འགྲོ་གི་ཡོད་པ་ནི་ཤེས་གསལ་རེད། ང་ཚོའི་མིས་བཟོས་རིག་ནུས་འདི་དག་ནི་བོད་མི་རིགས་ལ་མཚོན་པ་ཡིན་ན་དུས་ཐོག་གི་ཆར་པ་ལྟ་བུ་ཡིན་ལ། མ་འོངས་པར་བོད་ཀྱི་ཤེས་རིག་འདི་དུས་རབས་དང་མཐུན་པའི་ཐོག་ནས་མཉམ་འདྲེས་བྱ་རྒྱུ་འདི་ང་ཚོ་ཚང་མའི་འོས་འགན་ཁོ་ན་ཆགས་ཡོད། ལགས། འདི་ང་ཚོ་ད་ལས་ཁུངས་ཅི་ཞིག་བྱས་རེད། ལགས། ཁོང་རྣམ་པ་ཚོ། ཨེ་ཀིས་ལེ། ཨ་ནི་འདི་ནས་ད་འདི་ལ་ཕེབས་ཡ། འདི་ང་ཚོས་གཙོ་བོ་ད་ལྟ་ཚིག་མཛོད་སྒང་ལ་ཕྱག་ལས་གནང་གི་ཡོད་རེད་ཁོ་རང་། ཨ་ལས། ང་ཚོ་འདི་སྐལ་ལྡན་བློ་གྲོས་ལགས། ག་རེ་གནང་གི་ཡོད་རེད། ཚིག་མཛོད། ཡི་གེ་ད་ལྟ་ཚིག་མཛོད་ད་དམིགས་བསལ་ད་སྔོན་མ་དེ་མུ་མཐུད་སྒྲིག་གནང་གི་ཡོད་རེད། ག་འདྲ་རེད། གསར་པ་དེ་སྒྲིག་དགོས་རེད། ཨ་ལས། དགེ་བཤེས་ལགས་ད་གིན་དེ་གསུངས་ཡ་དེ་ད་སྤུ་གུ་སྐད་ཡིག་དེ་སྐད་ཀྱི་རིམ་པ་ལ། ལགས་ལགས། དེ་འདི་རེད། ད་ང་ཚོའི་ཟླ་ཉིན་ང་ཚོའི་དམའ་རིམ་གྱི་ཨེ་འདྲི་ག་རེ་བཟོས་རེད་བ། ད་ལྟ་འདི་འབྲིང་རིམ་དེ་ད་ལོ་ཚར་བ་རེད། ང་ཚོའི་ད་འདི་ཐ་སྙད་གཏན་འབེབས་བཟོ་ཡག་དང་ཅིག་བྱས་འབྱོར་བ། འདི་རྗེས་ད་ང་ཚོ་གཙོ་བོ་འགན་འཁྱེར་བསྡད་རེད། ད་འདི་རྗེས་སྐྱེལ་སྐྱེལ་ཟེར་ན་གད་མོ་སློང་བའི་སྐད་ཆ་ཟེར་ཚོ་མར་ཐ་སྙད་མར་ཕབ་བྱས་པ་རེད། ལགས་ལགས། ད་སྐྱེལ་ཀ་ཟེར་དེ་གོ་གི་མ་རེད། ལགས་ལགས་ལགས། སྐྱེལ་ཀ་ཟེར་དེ་གོ་གི་མ་རེད། ཡིན་དུས་ཙམ་པ་གད་མོ་སློང་བའི་སྐད་ཆ་ཟེར། ཨ་ལས་ལགས། ཅེས་ཨ་ནི་འགྲེལ་བཤད་དེ་ཚོ་དཔེ་གོ་བདེ་པོ་ཐུང་ཐུང་བྱས། ད་ང་ཚོའི་ཚིག་མཛོད་དེ་ཆེན་པོ་འདྲ་བྱས་ན་ད་དེ་ཚད་མཐོ་པོ་འདྲ་བྱས་དཔེ་རིང་པོ་ཡོད་རེད། དེ་སྙིང་རྗེ་པོ་བཟོས་ན་བྱས་ཀླད་པ་ཟེར་ན་དེ་མིང་ཚིག་ཅིག་རེད། ཁོ་ག་རེ་རེད་ལབ་ཡིན་ན། གཟུགས་པོའི་ནང་མགོའི་ནང་ལ་ཡོད་པའི་ཆ་ཤས་ཅིག་རེད། དེ་འདྲས་ད་གང་ཟིག་གོ་བདེ་པོ་འདྲ་ད་གང་ཡོང་ཡོང་ཟེར་གི་རེད་ན། ཨ་ལས། ཀླད་པ་ཟེར་དེ། ཀླད་པ་ཟེར་དེ་ལུས་ཀྱི་མགོ་བོའི་ནང་དུ་ཞོ་ལྟར་ཆགས་ཤིང་དབྱིབས་སྟར་ཀའི་ནང་སྙིང་ལྟ་བུའི་དབང་པོའི་ཆ་ཤས་གལ་ཆེན་ཞིག་འགྲེལ་བཤད་དེ། འོ་ད་ཚང་མ་ག་རེ་བཟོ་ལྟ་དང་། འདི་འདྲའི་ཡིན་ན་འགྲེལ་བཤད། ཅིག་ཧ་ལམ་ཅིག་གི་ཡིད་ལ་འཆར་སྣང་སྤྲད་ཐུབ་པའི་ཅིག་ལ། འདི་ང་ཚོས་ད་གཙོ་བོ་མི་སྤུ་གུ་གི་སེམས་ཁམས་དང་ད་འདི་འདྲའི་གི་རྣམ་ཅོག་གི་དེ་དཔེ་དོ་ག་འདི་ཡིན་ད་ང་ཚོས་དེ་འགྲེལ་བཤད་ད་ད་ནི་འདི་ད་ལྟ་ཏོག་ཙམ་ཡོད་རེད། ད་ནི་འདི་སྔོན་འགྲོ་དང་དམའ་རིམ་སྦྱར་བ་ད་འདི་ལས་སྟབས་བདེ་ཡོད་རེད། ཡང་འདི་ནི་ཡ་ཡ་ཡ་ལས་འདི་ཡང་ཁོ་དེ། ད་འདི་གའི་ཚང་མ་སྒྲ་དང་སྙན་པོ། ཡོད་སྒྲ་ཡོད་རེད། ད་ཞུ་ཁོ་སྒྲ་དེ་ཁོ་ད་ལྟ་གི་AI་བརྒྱུད་ནས་ཁོ་ཀློག་འགྲོ་གི་རེད་བ་ལ། འདི་བྱེད་དུས་ད་ལྟ་ང་ཚོའི་ལོ་རྗེས་མ་དེ་ང་ཚོའི་དེ་advance་བྱས་ད་ང་ཚོའི་འཛིན་གྲྭ་12་བར་གྱི་སྐད་ཡིག་གི་ཐ་སྙད་དང་པོ་གཏན་འབེབས་སུ་ད་འདི་རྗེས་ཕར་ཁྱེར་ནས་AI་ལ་སློབ་སྦྱོང་སྤྲད་དེ་ཡང་དེ་ནས་ཁོ་གི་ཚིག་གི་ག་ཚོད་ལ་level་དེ་མཐོ་དམན་དེ་ཁོ་ཚང་མ་ཤེས་འགྲོ་གི་རེད་བ། ཁོ་ད་དེ་རྗེས་ཨ་མ་དེ་རེད། ཨ་ནི་དེ་དང་འདྲ་བ་འདྲ་བ་ཡང་ང་ཚོ་མི་མ་ར་ཅོ་ཚང་མ་ཅིག་ཁོ་ཡང་ཀློག་ཡས་ཚད་ཡོང་གི་རེད་ཁོ། ན་དེ་ད་དེ་ཨ་མ་དེ་དེ་རྗེས་ཆགས་འགྲོ་གི་རེད་ལ། ཨ་ལེ། ད་བོད་ཡིག་དེ་ནི་A3་དེ་ནང་དེ་level་དེ་རེད། A1 A2 A3་གི་ཐ་སྙད་ཆགས་དེ་ག་རེད་ལ། འདི་དེ་ད་ནང་དེ་A3་ནང་འགྲོ་དེ་རེད། A1 A2་དེ་ད་ལྟ་དེ་སྔོན་མ་དེ་འགྲོ་རེད་ལ། ཨོ་ལགས་སོ། འདི་རེད། ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ། ཁོང་རྣམ་པ་ཡང་ཟེར་དེ་རེད། ད་ལྟ་གི་engineer་རེད། ཁོང་དེ་ computer engineer། Computer engineer་རེད། ཨ་ནི་ང་ཚོ་ད་ལྟ་དེ་ལ་super computer་གཅིག་རང་གཅིག་ཡོད་དེ་དེ་རེད། Super computer་ཁྱད་ཆོས་ག་རེ་ཡོད་རེད་གི་ཟེར། ད་GPU་དེ་ཤུགས་ཆེན་པོ་ཞེ་པོ་ཞིག་དགོས་གོ་ར། གཙོ་བོ་ད་དེ་རེད། ཨ་ལེ། དེ་ད་ཁོ་ལས་ཀ་ག་རེ་ཆེན་པོ་འདུག་བསྐུལ་ན་འཁྱོག་ཐུབ་ཀྱི་འདུག་ལའོ་ན། ད་ང་ཚོ་དེ་text to speech་ཡིན་ན་speech to text་འདྲ་བོ་ཞིག་བཟོ་བ་ཡིན་ན་དང་པོ་དེ་སྒྲ་དེ་ཆ་ཚང་image་སྒང་ལ་བསྒྱུར་དགོས་རེད། ཨ་ནི་དེ་ནས་དེ་གི་འཆར་གཞི་ལྟར་ནི་བྱེད་དུས་ད་GPU་དེ་ཤུགས་ཆེན་པོ་ཞིག་དགོས་འདུག་སོ་དེ་གོང་མ་ན་དེ་ཁྱེད་རང་ངོ་སྤྲོད་གནང་དང་ཡང་། རེད་ཟེར། ཕྱག་ལས་ག་འདྲས་འདུག་ཕྱག་ལས་ཡག་པོ་འདུག་ང་ཚོ་དོ་སྣང་ཡོད་རེད། སེམས་ཤུགས་ཡོད་ར། ཨ་ནི་ལས་ཀ་ཚང་མ་ཡག་པོ་འགྲོ་སོང་ད། དཔེར་ན། ཅིག་རྒྱ་གར་དང་ཕྱི་རྒྱལ་གྱི་ཀམ་པ་ནི་དེ་འདྲའི་ལས་ཀ་བྱས་པ་དང་དེ་སྨོན་ལམ་འཕྲུལ་རིག་ཁང་ཞིབ་འཇུག་ཁང་ནང་ལས་ཀ་བྱས་དེ་གཉིས་ཁྱད་པར་ཅིག་ན་ག་རེ་མཐོང་གི་འདུག་ཁྱེད་རང་། ད་ཁྱད་པར་དམིགས་བསལ་ག་རེ་ལབ་ན། གལ་སྲིད་བཟོ་གྲྭ་ཆེན་པོ་ཅིག་ལས་ཀ་བྱས་ཡོད་ན་ནི་བཟོ་གྲྭ་ཆེན་པོ་ཅིག་ཅིག་སོ་སོ་ད་ཆ་ཤས་ཆུང་ཆུང་ཆགས་འགྲོ་ར། ད་དེ་ལ་ཡིན་ན་དངོས་གནས་སོ་སོ་ཡི་ཁྱད་པར་བཟོ་གི་རེད་ཚོར་བའི་དེ་ཡ། དེ་སོ་སོ་ཡི་སྐད་ཡིག་རེད། སོ་སོའི་རིག་གཞུང་རེད། ཨ་ནི་ལས་རོགས་ཚང་མ་ཡིན་དུས་བོད་སྐད་རྒྱག་བྱས་ནས་ཚགས་ཚུད་པོ་བྱས་ནས་ལས་ཀ་བྱས་ད། འོ་དེ་ཡང་སེམས་པ་སྐྱིད་པོ་དེ་འདྲ་ཡིན་ད། ཁོང་དེ་ང་ཚོའི་machine translation་སྒང་ལ་འགན་འཁྱེར་དགོས་ལས་ཀ་བྱེད་ཀྱི་ཡོད་རེད། སྐད་སྒྱུར་ཡག་ག་འདི་རེད། འདི་གི་developer་རེད་ཁོ་ར། ཨ་ལེ། འདི་ན་ཁྱེད་རང་དཀའ་ངལ་ཆེ་ཤོས་ག་རེ་འདུག་དཀའ་ངལ་ཆེ་ཤོས། ད་གཙང་བཟོ་བྱེད་ཆོག་ར། ང་ཚོ་རྒྱུ་ཆ་ད་དེ་ཡོད་དུ་གཙང་མ་བཟོས་ག་རེ་ན་ང་ཚོ་གི་ད་རིག་ནུས་དེ་སྦྱོང་བརྡར་སྤྲད་དེ་ད་གཙང་མ་ཞུ་དགོས་ར། ང་ཚོ་དེབ་དང་དེ་ཕར་ཚུར་བཟོས་ཡོད་ཟེར་བ་ང་ཚོ་མ་གཙང་མ་བཟོས་རེད་ག་ཡིན། ཁྱེད་རང་དེ་སྒྱུར་གྱི་ཐོག་ལས་ཀ་བྱེད་དུས་ཙམ་པ་ཁྱེད་རང་གསར་པ་ག་རེ་ཤེས་སོང་གནས་ཚུལ། ཁྱེད་རང་ལ་ཁེ་བཟང་ཅིག་ད་སོ་སོ་སོ་ལ་ཡ་educate་བྱུང་ཡ་ཆོག་ར། ཅིག་གསར་པ་ཤེས་ཡ་བོད་ཀྱི་སྐད་ཡིག་དང་ཚོ་ལ་ཁེ་བཟང་ག་རེ་བྱུང་སོང་། ད་ང་ཚོ་གི་ད་ག་ལ་ད་སྒྱུར་སྟངས་ཆོག་ད་བོད་པའི་སྒྱུར་སྟངས་ད་དཔེ་systematic་ཡོད་པ་ཤེས་ས། ང་ཚོ་སྤྱིར་བཏང་ནས་སྔོན་མ་ཡང་མང་པོ་དཔེ་བསྒྱུར་ད་བོད་པའི་གི་ད་ཕལ་ཆེར་སྒྱུར་མཁན་ཆེ་ཤོས་ཅིག་ང་ཚོ་སྔོན་མ་དཔེ་ཆ་མང་པོ་ཞིག་བསྒྱུར་ད་བོད་ཡིག་ཐོག་ལ་འོང་འདུག་ཕྱིན་ད་ང་ཚོ་མར་སྒྱུར་སྟངས་ནི་དཔེ་pattern་ཡོད་ཡག་པོ་ཡོད་རྒྱུ་རེད་ཤེས་ས། ཡང་གསར་བ་ཤེས་ས། ཨ་ནི་བོད་དེ་ཁྱེད་རང་བོད་སྐད་ཡར་རྒྱས་ཕྱིན་འགྲོ་གི་འདུག་རིག་གཞུང་དེ་ཕྱུག་ལོས་རེད་དོ། བོད་ཀྱི་རིག་གཞུང་། དཔེ་ཕྱུག་པོ་རེད་ཟེར། དེ་ལས་ཀ་བྱས་མེད་ན་རིག་གཞུང་ཕྱུག་ལོས་ཡིན་པ་དེ་ཤེས་ཀྱི་ཡིན་ན། དེ་ཤེས་ཡོད་དེ་ཤེས་ཡོད་ལ་ད་དེ་མཐོང་ཡ་ཡོད་སོ་སོ། ཨོ་ཁེ། ཨ་ནི་དགེ་བཤེས་ལགས་གང་ལྟར་ད་ང་ཚོ་དེ་ད་བོད་ཡིག་དང་འབྲེལ་བའི་རྒྱུ་ཆ་ཡོངས་རྫོགས་ཀྱི་བོད་ཡིག་གི་རྩོམ་སྒྲིག་འགན་དེ་ཁོ་རང་འཁྱེར་བ་རེད། ད་ང་ཚོ་གི་སྒྲ་བཅུག་ཡ་ཡིན་ནི་རེད། ད་ལྟ་ཡི་གེ་བོད་ཡིག་སྡེ་ཚན་བྱས་རེད་བ། བོད་ཡིག་དང་དེ་ཆོས་དང་གི་ཁོང་འཁྱེར་བ་རེད། དགེ་བཤེས་ལགས་ཁོང་། དགེ་བཤེས་ལགས་འདི་ནང་ལ་ང་ཚོ་མི་དཀྱུས་མས་ནམ་རྒྱུན་ཁྱོན་ནས་མ་ཤེས་ཅིག་མ་ཤེས་ཅིག་ག་རེ་ཡོད་རེད། དགེ་བཤེས་ལགས་གནང་ཡ་དེ་ན་ག་རེ་འདུག་མི་དཀྱུས་མ་གིས་མ་ཤེས་རྒྱུ་ཟེར་ན་དམིགས་བསལ་ཡོད་མ་རེད། ཡིན་ན་ཡང་ད་དོ་སྣང་མ་བྱེད་རྒྱུ་ད་ཡོད་རེད་བ། དཔེར་ན་ང་ཚོས་སྤྱིར་བཏང་གི་སྒྲ་པ་ཡ་གཅིག་པོ་བསམ་བློ་བཏང་བ་ཡིན་ན། ནམ་རྒྱུན་ཨ་ནི་ད་གོང་ས་མཆོག་གསུང་ཆོས་ཡིན་ན་རེད། ཅིག་སྒྲ་པ་དགོས་ལབ་དུས་མང་ཆེ་བ་གིས་ཨ་ནི་སྒྲ་དེ་ང་ཚོ་ཅིག་ཐུན་མོང་གི་གོ་ཡ་ཅིག་གི་སྒང་ལ་ཨ་ནི་བསམ་བློ་བཏང་གི་རེད་མ་གཏོགས། སྒྲ་དེ་ཇི་མ་ཇི་བཞིན་ཕབ་དགོས་རེད་ལབ་ཡིན་ན། དེ་ཧོ་དེ་སྒང་ལ་ཅིག་ལག་ལེན་སྒང་ནས་ཏོག་ཙམ་དཀའ་ལས་ཁག་པོ་འགྲོ་ཡོད་རེད། ད་ང་ཚོས་ལས་གཞི་འདི་དང་པོ་འགོ་ཚུགས་ཡི་སྐབས་ལ་དེ་སྒང་ནས་ང་ཚོ་དཀའ་ངལ་ཆེན་པོ་འཕྲད་རེད། ད་ལྟ་འདི་ནས་སྐབས་ལ་ད་ཨོ་སི་ལ་ལམ་ཁ་འགྲོ་བསྡད་ཡོད་རེད། དེ་ཡིན་འདྲི་རེད། དཔེར་ན། ད་གོང་ས་མཆོག་གི་གསུང་བཀའ་སློབ་ཅིག་ཡི་གེ་སྒང་ལ་ཕབ་བཞག་རྒྱུ་ཅིག་མི་གཅིག་གིས་སྒྲ་ལ་ཉན་པ་ཡིན་ན། ད་གསར་འགྱུར་ཀློག་པ་ནང་བཞིན་ཅིག་ཡག་གི་རེད་པས། ཨ་ནི་གོང་ས་མཆོག་རང་གི་གསུང་རང་དང་དེ་ཁོང་གི་གསུང་ད་ག་གེ་ཟེར་བ་ག་འདྲ་ཟེར་བ་རེད། དེ་སྒང་ལ་ཡོད་ན་ཡག་གི་རེད་ཟེར་ན། དེ་གཅིག་པ་ཡག་གི་རེད་བ་ཁོ། དེ་བྱེད་དུས་ཡང་ཁ་སྐད་ཇི་མ་ཇི་བཞིན་ཡིག་ཐོག་ལ་ཕབ་དགོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཡང་དེབ་འདྲ་བོ་ཅིག་པར་སྐྲུན་བྱས་པ་ཡིན་ན་ཁོ་ཡང་ཡི་གེ་རང་ཡག་གི་རེད་བ། དེ་བྱེད་དུས་ད་ང་ཚོ་དེ་ཕྱོགས་གཉིས་ཀ་བྱས་ཏེ་ཤོག་གུ་བོ་ཊན་ཅིག་བསྣམས་ནས་ད་print out་བྱས་ཡིན་ཟེར་ན་ཁོ་བོ་ཊན་ཅིག་བསྣམས་ཚང་མ་ཡི་གེ་གི་འགྲོ་སྟངས་བཟོས་བཞག་རེད་ཁོ། ཡང་དེ་ཕར་སྒྲ་སྒང་ལ་བསྒྱུར་དགོས་ཡོད་ན། ཨ་ནི་ད་གོང་ས་མཆོག་གི་ནམ་རྒྱུན་གསུང་དེ་ཁོ་རང་གི་ གསུང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚང་མ་ཚང་དགོས་རེད་བ། རིགས་གཅིག་ཡི་གེ་ནང་ལ་ཡོད་པ་དང་གོང་ས་མཆོག་གི་གསུང་མེད་པ་འདི་ཡོད་རེད་བ། འདི་ཚོ་ད་དེང་སང་འདི་མིས་བཟོས་རིག་ནུས་ཀྱི་ཐོག་ནས་མི་གཅིག་གི་སྐད་འདི་ཚུར་སྐད་ཀྱི་ག་རེ་ཟེར་ད་ཁྱད་ཆོས་ཚང་མ་ཚུར་རུག་རུག་བཟོས་ནས་མི་འདི་གིས་མ་བཤད་པ་ཡིན་ནའི་མི་འདི་གི་སྐད་གཅིག་པ་གཅིག་རྐྱང་བཟོ་ཐུབ་ཀྱི་འདུག་བ། ཐུབ་ཀྱི་རེད་ལགས། ད་འདི་སྐྱབས་མགོན་རིན་པོ་ཆེ་གི་གསུང་ལྟ་བུ་བྱིན་པ་ཡིན་ན་ཡི་གེ་ནང་ལ་ཡོད་པ་བྱས་གསུང་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་འདི་འདྲ་ཕར་བསྒྱུར་བྱས་སྐྱབས་མགོན་རིན་པོ་ཆེ་གསུང་བཀའ་གནང་བ་ནང་བཞིན་བཟོ་ཐུབ་ཀྱི་རེད། ཐུབ་ཀྱི་རེད། ཐུབ་ཀྱི་རེད། དེ་ཐུབ་ཀྱི་རེད། ད་དེ་སྤྱིར་བཏང་གི་བྱས་པ་ཡིན་ན་མི་གཅིག་གི་རྩ་བའི་ད་གོང་ས་མཆོག་ད་འགྲིག་མ་ད་ཁོ་དེ་ནང་ད་སྤྱིར་བཏང་གི་ད་ཚན་པ་མང་པོ་ཞིག་ཡོད་ངོ་ར་མ་སྤྱིར་བཏང་བྱས་ན་མི་གཅིག་སྒྲ་ཆུ་ཚོད་4་ཡོད་ནའི་གང་ལ་གང་འཚམ་ཧ་གོ་གི་རེད། ད་ཆུ་ཚོད་15་རབ་ཅིག་ཡོད་པ་ཡིན་ན་ད་འདི་གི་ཐུན་མོང་མ་ཡིན་པའི་སྐད་ཀྱི་ནུས་པ་དེ་ཆ་ཚང་ལོག་གི་འཇུག་དུས་ཨ་ནི་ཕྱི་གོ་ཡི་གེ་བྱས་ན་འདི་སྒང་ལ་ཕར་བསྒྱུར་ན་ད་ག་རང་ཡོང་ཐུབ་ཀྱི་རེད། དཔེར་ན་སྐྱབས་མགོན་རིན་པོ་ཆེས་དབྱིན་ཇི་ནང་ལ་བཀའ་སློབ་གནང་མང་པོ་ཞུ་ཆོག་རེད། ལགས་ལགས་ལགས། འདི་ཚོ་བོད་སྐད་ནང་ཚུར་གསུངས་པ་ཡིན་ན་ཁོ་AI་གིས་བོད་སྐད་ནང་ནམ་རྒྱུན་བཀའ་མོལ་གནང་བ་ནང་བཞིན་དེ་བཟོ་ཐུབ་ཀྱི་རེད། ཐུབ་ཐུབ་ཐུབ་རེད། འདི་ནང་ད་ཡོད་མ་ད་ང་ཚོས་ཁོ་བཟོས་དང་མ་བཟོས་རེད་མ་གཏོགས་ཐུབ་ཀྱི་འདུག་གང་ང་ཚོས་ཚོད་ལྟ་དེ་འདྲ་བྱས་པ་ཡིན། ཨ་ལས་ལས། དེ་བྱེད་དུས་དཔེ་ཡག་པོ་ཡོང་གི་འདུག་དེ་ཟམ་གདོང་རིན་པོ་ཆེ་ད་དེ་འདྲའི་ད་ང་ཚོ་མི་སྣ་ཁ་ཤས་ཤིག་བྱེད་དུས་ཁྱོན་ནས་ད་དེ་མིན་པ་ཧ་མ་གོ་དེ་དེ་འདྲའི་ཆགས་ཀྱི་འདུག་ད་ཡིན་ནའི་འདི་ཚོ་ང་ཚོས་ནི་སྲུང་སྐྱོབ་བྱས་ སྲུང་སྐྱོབ་བྱས་དང་གཟབ་གཟབ་བྱས་པ་དངོས་གནས་གལ་ཆེན་པོ་རེད། བཟོ་ཐུབ་མ་ཐུབ་ལ་སེམས་ཁྲལ་ཡོད་མ་རེད་ལ། ཨ་ལས་དགེ་བཤེས་ལགས་གདེང་ཚོད་ཞུ་ཞུ་སོང་། ཐུགས་རྗེ་ཆེ་རྣམ་པ་ཚོ། ལགས་ལགས་ཐུགས་རྗེ་ཆེ། མོ་འདི་དེ་རེད། ད་ལྟ་ག་རེ། OCR་སྒང་ལ་བྱེད་ཀྱི་ར། རེད། དེ་འགན་འཁྱེར་གྱི་ཅིག་མ་ཆགས། OCR་ཟེར་ག་རེ་རེད་ཟེར། ད་ལྟ་ཡི་གེ་སུབ་ལྟ་འདྲ་མི་འདྲ་ཡོད་རྒྱུ་ཚུར་པར་ཡོད་རྒྱུ་ཅིག་རེད་བ། དེ་ཚུར་ཡི་གེ་ལ་ཕབ་ཡ་དེ། བོད་ཡིག་ཚུར་འདྲ་མ་འདྲ་ད་ང་ཚོ་གི་སྡེར་ཁ་དང་དེ་འདྲའི་པར་མ་འདྲ་མ་འདྲ་བྲིས་མ་འདྲ་མ་འདྲ་ཡོད་རེད་བ། ད་དེ་ཅིག་ཚང་མ་ཡི་གེ་བཏགས་དགོས་ན་ཤོག་གུ་འགོར་གི་རེད་བ་ཁོ། དེ་བྱེད་དུས། ད་ནི་འདི་གི་ལས་གཞི་དེ་གི་དེ་ཅིག་ཚང་མ་ཚུར་ཡི་གེ་ལ་ཕབ་བཞག་ཞིག་ད། འདི་གི་ལས་གཞི་དེ་འགན། ད་ནི་སྤྱིར་བཏང་ང་ཚོ་ནམ་རྒྱུན་བོད་ཡིག་ནང་ལ་ཡོད་པ་དེ་དབུ་ཅན་རང་གཅིག་བྱས། དབུ་མེད་བྱས། ཚེག་མ་འཁྱུག་འཁྱུག་དེ་ནས་ད་ལྟ་ཁ་མིག་ཟེར་ཅིག་འདུག་བ། ལགས་ལགས་ལགས། ཨ་ནི་འདི་ཚོ་ཁ་མིག་ཚོ་ག་འདྲས་སེ་བསྟན་གི་རེད། ད་ཡོངས་གྲགས་ཞེ་དྲག་མི་འདུག་བསམ་པ། ད་དེ་རེད། ཡིན་ན་ད་ང་ཚོའི་ཡིག་ཆ་རྙིང་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ལྷག་པར་ད་སྤྱིར་བཏང་བྱས་ན་ད་ང་ཚོ་བོད་ཀྱི་རྒྱུ་ཆ་མང་ཤོས་དེ་བྲིས་མ་རེད་མ་གཏོགས་པར་མ་མ་རེད། རེད་བ། ད་པར་མ་དེ་མིན་བཀའ་འགྱུར་དང་བསྟན་འགྱུར་དང་དེ་འདྲས་མ་གཏོགས་མང་པོ་ཅིག་བྲིས་མ་ཞེ་པོ་ཅིག་འདུག་ཨ་ནི་དེ་བྱེད་དུས་ད་དེ་ཅིག་ཚང་མ་ཚུར་ཕབ་དགོས་ཀྱི་རེད་བ་ཁོ། དེ་བྱེད་དུས་ད་མི་ཞིག་གིས་བལྟ་དགོས་བྱུང་ན་ད་དཔེ་དེ་ལོ་མང་པོ་ཚར་ཡ་དེ་འདྲ་མ་རེད་ཤག་ཨ་ནི་དེ་བྱེད་དུས་ད་ཨ་ནི་དེ་ཡང་ཆོས་འཛོམས་ལགས་ཁྱེད་རང་ངོ་སྤྲོད་གནང་དང་། དེ་ག་འདྲ་ག་འདྲ་བྱེད་དགོས་རེད་ད། འདི་འགྲོ་ཡིན་ན་ང་ཚོ་ཡི་ད་པར་མ་གཅིག་ནང་ལ་མར་བཏོན་བཞག་རྒྱུ་ད། ང་ཚོ་ལ་ཕ་ནི་ཁོང་ཚོས་ཀྱི་Google OCR་བཏང་ང་ཚོ་ལ་ཡི་གེ་དེ་འདྲ་ཞིག་སྤྲད་ཡོད་རེད། ད་ཡི་གེ་དེ་འདྲ་ཞིག་སྤྲད་དུས་སྐབས་ལ་ང་ཚོ་གི་འདི་ནི་ག་རེ་གཏུབ་དགོས་ལབ་ན་ཀ་ར་ཏྲ་ཏྲ་ལབ་ཀྱི་གཏུབ་དགོས་ཡོད་ཞེས་ང་ཚོ་འདི་འོག་ལ་བཏོན་བཞག་ཡོད་རེད། ད་ལྟ་འདི་ད་བཀག་བཞག་འདུག་ར། ཡིན་དུས་ལ་ད་ང་ཚོ་དང་པོ་ཚེག་རྒྱག་ཡ་དེ་གཙོ་བོ་དེ་ག་རེ་རྒྱག་དགོས་ལབ་ན། ཀ་ཁོ་རང་གི་ད་ཚད་གཞི་ཞིག་ར། ཀ་གི་མགོ་གི་རིང་ཐུང་དེ་དེ་ནས་དེ་བར་དུ་ག་ཚོད་ཞིག་འདུག་ལབ་ཡ་ཞིག་ར། འོ་དེ་ང་ཚོ་དང་པོ་རྒྱག་ཨ་ནི་དེ་ནས་གཉིས་པ་དེ་ཨ་ནི་ཀ་ར་ཏྲ་ཏྲ་དེ་གང་ས་རྒྱག་གཏུབ་དགོས་ཡོད་དུས། ཨ་ལས། གང་ས་ལ་རྟགས་ཤིག་རྒྱག་ཡ་ར། ད་དེ་འདྲའི་འགྲོ་ང་ཚོ་གི་10་10་10་10་དེ་འདྲའི་བསྡུ་རུབ་བྱེད་ར། ཨ་ནི་ཀ་ལ་10་ཀ་ར་ཏྲ་ཏྲ་ཀ་ར་ཏྲ་ཁོ་རང་ལ་10་ཨ་འདྲ་བྱས་ནས་ང་ཚོ་གི་ད་བོད་ཡིག་ནང་ལོགས་ལ་ར་ད་རང་འདོགས་ཅན་ད་གང་ས་མང་པོ་བཏོད་ར། ད་དེ་ཚོ་ཚང་མ་ང་ཚོ་10་10་10་10་བྱས་ནས་གཏུབ་དགོས་རེད། ཨ་ནི་10་10་གཏུབ་ཚར་ནས་ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་མཉེན་ཆས་ལ་སྦྱོང་བརྡར་སྤྲད། ཨ་ནི་གཞི་ནས་ཡིག་གཟུགས་ཅིག་བཟོ་ཐུབ་དགོས་རེད། གཞན་པ་དེ་དཀའ་ལས་ཁག་པོ་རེད། ཨ་ནི་ཡི་གེ་ད་འདི་ཚོད་དཔག་བྱས་ནས་ཁྱེད་རང་ཚོད་དཔག་བྱས་ཁྱེད་རང་ད་ལྟ་བར་དུ་ག་ཚོད་འདི་བཟོས་ཚར་ཡིན་ན། སྤྱིར་བཏང་གི་ང་ད་འདི་ག་ཅིག་འགན་འཁྱེར་མཁན་རུ་ཆགས་སྡོད་ར། ང་ཚོ་གི་འོག་ལ་ལས་ཀ་བྱེད་མཁན་དེ་ཚོ་གི་དྲ་ཐོག་ལས་ཀ་བྱེད་མཁན། དྲ་ཐོག་ལས་ཀ་བྱེད་མཁན་མང་པོ་ཡོད་རེད་ངའི་འོག་ལ། ཕལ་ཆེར་མི་20་ལྷག་ཙམ་ཡོད་ར། ཁོང་ཚོ་གི་ཕྱག་ལས་གནང་རྒྱུ་ལ་ད་ང་ཚོ་གི་ཁྲི་གསུམ་བཞི་ཙམ་ད་བྱེད་ས་ཡོད་རེད། ཁྲི་གསུམ་བཞི། འདི་ལ་ན་ང་ཚོ་གི་ཡིག་གཟུགས་བཞི་ཚར་ཡོད་རེད་ད་ལྟ། ད་ལྟ་ཡིག་གཟུགས་བཞི་མ་ཚར་ཡོད་མ་རེད། སྤྱིར་བཏང་ང་ཚོ་འཆར་གཞི་ཁོ་རང་ལ་ང་ཚོ་ཡིག་གཟུགས་25་ཚར་ཡ་གི་ད་འཆར་གཞི། ཡིག་གཟུགས་བཞི་ཟེར་དུས་ཙམ་པ། བཟོ་ལྟ་མ་འདྲ་གི། ཨ་ལས་བཟོ་ལྟ་མ་འདྲ། ཨ་ལས། པར་མ་པར་ཁང་གི་པར་མ་མ་འདྲ་བ་ད་བཞི་ཚར་ཡོད་ང་ཚོ། ཨ་ཟེ། སྡེ་དགེ་པར་མ་འགྲོ་ད་ཨ་ནི་ཞུ་ཡུལ་པར་ན་པར་ཁང་ག་ཅིག་དེ་བྱས། ཨ་ནི་དེ་ནས་གཞན་པ་གཉིས། དགེ་བཤེས་ལགས་ད་དེ་ཡིག་གཟུགས་ད་དཔེར་ན། དེ་ཞུ་ཡུལ་གྱི་པར་ཁང་གི་ནང་ལ་པར་ག་རེ་ཡོད་པ་དེ་གའི་ཚང་མ་ཡར་ཡིག་གཟུགས་བླུགས་གནང་ཚར་ཡོད་ན། རྗེས་མ་སི་ཀེན་བྱས་ན་ཀམ་པུ་ཊར་ཚུར་ཁོ་རང་ཡི་གེ་ཚུར་སྒྲ་དང་ཡི་གེ་ཚང་མ་ཚུར་ཐོན་ཐུབ་རེད། སི་ཀེན་ཅིག་རྒྱབ་དགོས་མ་རེད་པ། ལགས་རྒྱབ་དགོས་མ་རེད་བྱས་ཙང་ད་གཙོ་བོ་དེ་དེ་རེད། ཨ་ནི་དེ་བཞིན་དུ་ད་ང་ཚོའི་ཡིག་ཆ་རྙིང་པ་མང་པོ་ཞེ་པོ་བྱས། ཨ་ནི་ད་དེ་ཁ་ཤས་ཡང་གསལ་པོ་མེད་ཆོག་དེ་འདྲ་ཡོད་རེད་པ་གོ། ཡིན་ན་ད་གཞུག་གུ་སློབ་སྦྱོང་སྤྲད་ཚར་སོང་ན། ཨ་ནི་དེའི་གཞུག་གུ་language model དེ་བེད་སྤྱོད་བཏང་པས་ན་ཨ་ལས་དེ་བར་ནི་དེ་ཚང་གི་མི་འདུག་ཟེར་མ་ཚང་ཡ་ཡོད། ད་དེ་གཞན་པ་དེ་རེད་ཤེས་ཟེར་ནས་ཡང་ཁོ་གིས་བཟོ་ཡ་ཐུབ་ཀྱི་རེད། དེ་བར་ནི་ཁ་གསབ་བྱས་ཡ་ཆོག་རེད་པ་གོ། དེ་བཞིན་དུ་ད་ཡི་གེ་བཟོ་ལྟ་དེ། ད་ང་ཚོ་བོད་ཡིག་སྒང་ལ་ད་མ་གཞི་བོད་ལ་དེ་ཡིག་གཟུགས་འདྲ་མི་འདྲ་སྤྱིར་བཏང་བྱས་ནས་ཕལ་ཆེར་བཟོ་ལྟ་མ་འདྲ་200་ལྷག་ཙམ་འདུག་ཡིག་གཟུགས་གཅིག་པོ། བཟོ་ལྟ་དེ་འདྲ་ཅིག་བྲིས་སྟངས་མ་འདྲ་འདུག་ འདི་བྱེད་དུས་ད་འདི་བྱེད་ཚང་མ་ང་ཚོ་གི་ལྷག་པར་དུ་ད་དེ་ནས་ཡར་འགྲོ་ན་ད་ང་ཚོ་དུས་རབས་8་པ་9་པ་གི་ཡིག་ཆ་ཡོད་རེད་པ། ད་དཔེར་ན་དེ་ཚོ་ད་དེ་ལས་ཀྱང་ཟིན་ཚར་ཡོད་རེད་པ། དེ་བྱེད་དུས་ད་དེ་ཚོ་ང་ཚོ་རིམ་པས་བྱས་ནས་ཆ་ཚང་ཅིག་ཁོ་ཀློག་གི་ངོ་ཤེས་དགོས་ཀྱི་རེད་པ་ཁོ། འདི་བྱས་ནས་འདི་ཚང་མ་ད་དང་པོ་གི་ཀློག་ལ་སློབ་སྦྱོང་སྤྲད་དུས་ད་དཔེར་ན་ཀ་གཅིག་པོ་ལ་བཟོ་ལྟ་མི་འདྲ་གི་200 300་ལེན་དགོས་རེད་པ་ད་ཁོ། ཨ་ནི་དེ་ནས་ཁོ་གི་བརྒྱ་ཆ་ལ་བསྡུར་བྱས། ཨ་ནི་ད་ལས་བྱེད་ཁོ་རང་བྱེད་ཀྱི་ཁོ་རང་བྱེད་འགྲོ་གི་རེད། ཁོ་ལ་སློབ་སྦྱོང་སྤྲད་ཚར་བའི་གཞུག་གུ། ད་ང་ཚོ་མི་ཡི་དེ་འདྲའི་འདྲ་བོ་རེད། དང་པོ་ག་ཚོད་ལབ་དུས་གཅིག་ལབ་གི་ཡོད་རེད་པ་ཁོ། དཔེར་ན་དབུ་མའི་རྒྱན་ནས་མ་ལབ་ཡིན་ན་དེ་ཡི་གེ་ཀློག་ཁོ་རང་ཤེས་ཀྱི་མ་རེད་པ་ཁོ། ཡང་ཁོ་ཚོད་ལྟ་གཅིག་ལབ་ན་ཡང་མང་པོ་ཅིག་ཡང་ཁོ་རང་ཤེས་ཡོང་གི་རེད་ཁོ། དེ་དང་འདྲ་བ་ཞིག་རིགས་འདྲ་དཔེར་ན་ཞིག་དགེ་བཤེས་ལགས་ད་ལྟ་འདི་ཡི་ཕ་གི་ཁྱ་ཟེར་ཅིག་ཐོན་བསྡད་འདུག་ཨ། ཡི་གེ་འདི་ཁྱ་ཟེར་དེ་ཐོན་ཡ་དེ་ད་འདི་ང་ཚོ་ལོག་ཡིག་སཾ་སྐྲྀཏ་གི་ལེགས་སྦྱར་གྱི་སྐད་ཚུར་བསྒྱུར་ཡར་གཙོ་བོ་བེད་སྤྱོད་བྱས་བཞག་ཡོད་རེད། ཡིན་དུས་ཙམ་པ་འདི་ད་དོན་དག་འདི་ཚུར་སྤྲད་ཐུབ་མ་རེད་ཡི་གེ་མ་གཏོགས། ཡང་འདི་ད་ལྟ་OCR་གི་ཡི་གེ་གཅིག་པོ་སྤྲད། ཨ་ལས། ད་འདི་ནས་ད་འདི་འདྲས་འདུག་ཟེར་ཡི་གེ་གཅིག་ཨ་ལས། ཨ་ནི་འདི་ནས་འདི་ཕར་འགྲོ་དུས་ད་language model་ཟེར་གི་རེད་པ། ཨོ་རེད། འདི་གིས་ད་འདི་དོན་དག་སྤྲད་ཐུབ་རེད། ཨ་ད་འདི་གི་དོན་དག་དེ་ག་བ་ནས་འཚོལ་གི་རེད་ཟེར་ན་ད་གི་ཤོག་ལྷེ་ས་ཡ་མང་པོ་ཅིག་ནང་ནས་འོ་འདི་གི་མདུན་ལ་ག་རེ་འདུག་རྒྱབ་ལ་ག་རེ་འདུག་འདི་དོན་དག་དེ་ག་རེ་འགྲེལ་བཤད་རྒྱག་དགོས་འདུག་ལྟ་ནས་ཨ་ནི་ཁོ་གི་དོན་དག་ཅིག་ཚུར་འགྲེལ་བཤད་རྒྱག་གི་རེད་པ། ད་འདི་འཇིབ་ཏུ་ག་རེ་དགོས་ཀྱི་ཡོད་ན་དཔེ་ཆ་ག་བ་ནས་དགོས་ཀྱི་ཡོད་ན་དེ་འདྲའི་འདྲ་བོ་ཅིག་རེད། ཁྱེད་རང་ལས་ཀ་གནང་ཆེད་རྒྱུན་ལ་འགྲོ་གི་ཡིན་ན། ལས་ཁུངས་ནང་ལ་ལས་བྱེད་རྙིང་པ་ཞིག་ཆགས་ཡོད་རེད། ཨ་ལས། ང་ད་འདི་རིན་དུས་དེ་ལས་ཀ་བྱེད་སྟངས་ང་ཚོ་ད་ལོ་གཅིག་འགྲོ་ར། ལོ་གཉིས་པ་འགྲོ་དགོས། ག་རེ་འདི་གོང་ལ་ག་བ་ཡོད་ཁྱེད་རང་། ང་ཀོ་ལེཇ་ད་སློབ་མ་མཐོ་སློབ་ལ་འགྲོ་ཡིན་པ། ཨ་ལས། ཨ་ནི་འདི་ཐོན་ཚར་བ་དང་དགེ་བཤེས་ལགས་ཀྱིས་འདི་ལ་ཕྱག་ལས་གནང་ཡ་ལ་སྐད་བཏང་། མ་འདྲ་ག་རེ་འདུག་ཁྱེད་རང་འདིར་འཚོ་བ་འདི་ནང་ལས་ཀ་བྱེད་པ། སྤྱིར་བཏང་གི་འདི་སྐྱིད་པོ་འདྲ་ཞིག་འདུག་ཡ། ག་ཅི་ལབ་ན་ཚང་མ་སྐུ་ཞབས་རུ་དང་ཨ་འདྲ་ར་ད་ཁ་ལོ་ཅིག་རྙོག་དྲ་རུ་ནང་ལ་མགོ་འཁོར་ཡ་རུ་ད་དེ་འདྲ་ཁྱེད་མེད་ཀྱང་སེམས་པ་གུ་ཡངས་པོ་འདྲ་ཞིག་དེ་འདྲ་རེད། ཨ་ནི་ཅིག་སོ་སོ་ཤེས་ཡ་མང་རུ་ཤེས་ཀྱི་འདུག་ཤེས་ད་སྦྱང་ད་ཧང་སང་ཡག་པོ་ཞིག་འདུག་ཁ་ཅིག་ན་ཚང་མ་སློབ་སྦྱོང་ལ་ཧང་སང་ཡག་པོ་ནས་ཡོད་དུས་ཅང་རྒྱ་ལ་བོད་ཡིག་ད་ག་རེ་ཡིན་ན་སོ་སོ་ཤེས་བྱ་ལེན་ན་ད་ག་ཚོད་ལེན་འདུག་ཡིན་ན་ཡང་ཨ་འདྲ་ལེན་ཐུབ་མི་འདུག་ད་ཡིན་ནའི་དེ་གས་ཚང་མ་ཅིག་མ་འོངས་བོད་ཀྱི་སྐད་ཡིག་སྲུང་སྐྱོབ་སྒང་ལ་ཁྱེད་རང་བྱས་རྗེས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ཅིག་འདི་ཡོང་གི་འདུག་ཚོར་བ་ཅིག་ཡོང་གི་འདུག་ངས་འདི་བྱས་པ་འདི་ཕར་སྤྲད་ཡིག་གཟུགས་སྤྲད་ཀྱི་ཡོད་རེད་དེ་མ་འོངས་པ་ཡིག་གཟུགས་འདི་གནས་ཡ་དང་ཡི་གེ་གནས་ཡ་ཁོ་རང་ལ་ཡ། ཅིག་གི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་བཟོ་གི་ཡོད་བསམ་པ་སེམས་ནང་འདི་མཚམས་མཚམས་ཡོང་གི་འདུག་ཅིག་དགའ་སྣང་རེ་ཞིག་ཡོང་གི་འདུག་ད་ཁ་སང་ང་ཚོ་ཅིག་ལས་རིམ་ཅིག་འགྲོ་ར་ད་མཛད་སྒོ་ཞིག་དེ་དུས་སྐབས་ལ་ཏིས་ཚོར་བ་དེ་བྱུང་སྲིད་ཡ། ད་ངས་དེ་ལ་ད་འདི་ལས་ཀ་དེ་བྱས་ནས་ད་བེད་སྤྱོད་ག་འདྲ་རུ་བྱུང་གི་ཡོད་ན་འགྲོ་ལས་སེམས་འཚབ་ཆེན་པོ་བྱུང་སྲིད་ར། དེ་ནས་ད་ཁ་སང་མཇུག་འབྲས་དེ་ལྟ་ན་ཏིས་སྐྱིད་པོ་རེད་སྲིད། ལགས་ལགས། ཐུགས་རྗེ་ཆེ། ཨ་ཡིག་འདི་དགེ་བཤེས་ལགས་ད་འདི་རྣམ་པ་ཚོས་ཕྱག་ལས་འདི་ཆ་ཚང་ཅིག་ད་དགེ་བཤེས་ལགས་ཁྱེད་རང་གི་འདོད་པ་ཁེངས་པ་ནང་བཞིན་ཅིག་སྒྲུབ་ཡ་ལ་ད་ལོ་ག་ཚོད་ཅིག་འགོར་གནང་གི་ན། ད་AI་འདྲ་བོ་ཆ་བཞག་པ་ན་ད་ང་དམིགས་ཡུལ་དེ་དེ་རེད། དངོས་གནས་large language model་ཟེར་ཏེ་དེ་ད་འདི་རྒྱབ་ལོགས་ལ་ད་ད་ལྟ་གི་visual reality་ཟེར་གི་ད་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་ཡོངས་རྫོགས་ཀྱི་རྒྱལ་སྤྱིའི་རི་མོའི་སྒང་ནས་དང་དེ་འདྲའི་སྒང་ནས་འགྲེལ་བཤད་རྒྱབ་ཐུབ་ཡ་དང་ཁོ་ཅི་ག་རོགས་ཁོ་ད་འདི་ཚོ་ད་ལྟ་ང་ཚོ་གནས་སྐབས་ཀྱི་ང་ཚོ་དམིགས་ཡུལ་དེ་དེ་རེད། དེ་བྱེད་དུས་འདུག་སེ་བལྟས་པ་ཡིན་ན་ང་ཚོ་ད། དགེ་བཤེས་ལགས་ད་དགོངས་དག་visual reality་གསུང་དུས་ཙམ་པ་ང་དེ་ཅིག་ད་འཕྲུལ་ཆས་ཅིག་ཡོད་པ་ཡིན་ན། འཕྲུལ་ཆས་འདི་ནང་ནས་ད་ཆ་ཚང་ཁོ་རང་འདུག་ཤར་ཡ་ཅིག་ག་གེ་ལས་ཁུངས་ཆེན་པོ་དང་དེ་ག་གེ་མོ་རྙོག་དྲ་ཅིག་ཤོག་གུ་དང་ག་གེ་མོ་ད་ག་རང་ནང་ལ་ལྟ་ཡ་དེ་འདྲ་ད་བྱེད་ལས་ཚང་མ་ད་ག་རང་ནང་ལ་བྱེད་ཡ་འདི་གསུང་གི་ཡོད་རེད། ད་འདི་རེད། ད་འདི་དཔེར་ན་འདི་ད་གོ་ཆོད་དེ་འདྲ་མི་འདྲ་ཡོང་གི་རེད་བ། རིག་ཚན་སོ་སོ་སོ་ལ་ཡོང་གི་རེད། ད་སྤྱིར་བཏང་འདི་རེད། མ་འོངས་པ་ལ་ཕལ་ཆེར་ལོ་10་15་ནང་ལ་ད་ནམ་རྒྱུན་ང་ཚོའི་མི་གིས་ད་ཁ་ལག་ཟ་ཡ་དང་དུག་ལོག་གོན་ཡ་དང་བསྡད་ས་དེ་དགོས་རེད་མ་གཏོགས་གཞན་དེ་མིན་པའི་ད་ང་ཚོ་ཅིག་འཚོ་བ་དང་ཅིག་འདུ་ཤེས་ལ་བརྟེན་ཏེ་གི་དོན་དག་མང་པོ་ཅིག་གི་ལམ་ལུགས་དེ་ཁོ་འགྱུར་བ་བཏང་ཞིང་ཁོ་འགྱུར་བ་ཐེབས་འགྲོ་གི་རེད། དེ་བཞིན་དུ་ད་ངས་མ་ན་ང་ཚོ་གི་གློག་བརྙན་དེ་འདྲ་ལ་ལྟ་བྱས་ག་རེ་ཟེར་དགོས་རེད། ད་དགའ་སྐྱོ་ཆགས་སྡང་གི་སོ་སོའི་འདོད་པ་ཅིག་འགྲུབ་ཀྱི་ཡོད་རེད་པ་ཁོ། འདི་ནི་མི་དེ་འདྲའི་ཞིག་ཞབས་བྲོ་འཁྲབ་བསྡད་ཡ་ད་ག་རེ་ཡིན་ན་ཁོ་འདྲ་ཡིན་ན་དེ་རེད་པ། ད་མ་འོངས་པ་ལ་སོ་སོ་དེ་ནང་འཛུལ་འགྲོ། ད་ཁྱེད་རང་གལ་སྲིད་གློག་བརྙན་ད་གློག་བརྙན་ནང་ཁྱེད་རང་སླེབས་ཚར་ད་ཁོ་རེད་པ། དེ་བྱེད་དུས་ད་དཔེར་ན་མགོ་ལ་འཁོར་ཡ་འདྲ་བོ་ད་ཅིག་ལྟོ་བ་བཙུགས་ཡ་འདྲ་བོ་དེ་འདྲ་ཡོད་རེད་ད་ཁོ། དེ་འདྲ་བྱས་པ་ན་ད་ཁྱེད་རང་གློག་བརྙན་འདིའི་གི་མི་སྣ་ཆགས་ཤག་དེ་ནས་ང་ཚོ་ཆོས་བྱས་པ་ཡིན་ན་དཔེར་ན་ང་ཚོ་གི་ད་ལྟ་སྒོམ་རྒྱག་དཔེར་ན་སྒོམ་རྒྱག་ཡ་དང་དབང་བསྐུར་ཡ་དང་ད་དེ་འདྲ་ཡོད་རེད་པ། དེ་བྱས་པ་ན་ད་ཁྱེད་རང་གི་འཚོ་བ་དང་དེ་ཡོང་ངེས་པ་རེད་ལགས་སོ། ངེས་པ་རེད། ངེས་པ་རེད། རྦད་དེ་ངེས་པ་རེད། དེ་བྱེད་དུས་ད་ང་རང་ཚོ་དེ་ཐར་ས་མེད་པ་རེད། ཐར་ས་མེད་པ་རེད། ད་དེ་དཔེ་ཤུགས་ཆེན་པོ་ཆགས་ཀྱི་འདུག་ཨ་ལ། དེ་བྱེད་དུས་ ད་ད་ལྟ་འདི་གི་འཕྲུལ་ཆས་གོན་ཡ་འདི་དེ་གོང་ཆེན་པོ་འདྲ་ཅིག་རེད། དེ་ཡིན་ན་དེ་དཔེ་གོང་ཆེ་ཁེ་པོ་ཆགས་ཀྱི་རེད་ཁོ། སྔོན་མ་གི་ཀམ་པུ་ཊར་ནང་བཞིན་གྱི་ཁེ་པོ་ཞིག་ཆགས། དཔེར་ན་ཉེ་ཆར་ཨེ་པལ་གི་ད་ལྟ་ཨེ་པལ་བི་ཞུ་ཨལ་གར་ཅིག་བཏོན་སོང་ཁོ། དེ་འདྲ་བོ་བྱས་ན་ད་དེ་ནས་ཀམ་པུ་ཊར་དགོས་ཀྱི་ཡོད་མ་རེད། ཀི་བོར་དགོས་ཀྱི་མ་རེད། མ་སོ་ལག་པ་འདུག་བྱས་ནེམ་དེ་ནི་ད་དེ་ཚང་མ་དེ་སླེབས་ཡོད་རེད། མི་ལ་འབྲེལ་བ་བྱེད་ཐུབ་ཀྱི་ཡོད་ཁོ། དེ་འདྲ་ཅིག་རེད་ཁོ། དེ་ནས་ཡུལ་སྐོར་སྤྲོ་འཆམ་འགྲོ་གི་ཡིན་པ་ཡིན་ན་འདྲ། ད་དེ་ནས་གློག་བརྙན་དེ་འདྲའི་ནང་འཛུལ་གི་ཡིན་ན་འདྲ། འོ་ཆུ་བྱེད་ཀྱི་ཡིན་ན་སྒོམ་རྒྱག་གི་ཡིན་ན། ད་དེ་གི་ཤེས་བྱ་ཚང་མ་ད་ག་ན་སྣང་བ་ཅིག་ཡོད་རེད་པ། འདི་ཚང་མ་དངོས་སུ་སོ་སོ་དེ་ནང་ཞུགས་པ་དེ་དེ་ནི་ད་ལྟ་ད་དེ་ཧང་སང་ཡང་ཤུགས་ཆེན་པོ་མ་རེད། དེ་ཡིན་ནའི་མ་འོངས་པ་ལོ་ཁ་ཤས་ནང་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་རེད། འདིའི་དུས་ཙམ་པ་དགེ་བཤེས་ལགས་ད་ལྟའི་གནང་ཡག་གི་AI་རིག་ནུས་འདི་གིས་ད་ཕྱོགས་འདིའི་ཐོག་ལ་འགྲོ་ཡ་ལ་ཕན་ཐོགས་རེད། ཐུག་ཐུག་ད་རང་རེད། ད་ད་ནང་འདི་ཞུ་གི་དེ་ང་ཚོ་ད་བོད་ཀྱི་རི་མོ་དང་ཅིག་ཁྱད་ཆོས་མང་པོ་ཅིག་ང་རང་ཚོ་གི་ཅིག་རིག་གཞུང་ལ་འབྲེལ་བའི་གི་ད་དབྱིབས་དང་ཁ་དོག་གི་བཟོ་ལྟ་སྦྱར་བ་གོ། ད་འདི་ཁོ་ལ་སློབ་སྦྱོང་སྤྲད་པ་ན་རྩ་བའི་སྐྱོབ་ཡ་ད་ག་རང་རེད། ཨ་ནི་དཔེར་ན་ང་ཚོ་བླ་མ་ཅིག་དབང་བསྐུར་དུས་ཅིག་ཅིག་མུ་བ་མཛད་བཞག་དཀྱིལ་འཁོར་གྱི་ཤར་སྒོ་ན་ཡང་ཅིག་དེ་ད་ལྟ་འདི་ཆ་ནི་ད་ག་རང་དཀྱིལ་འཁོར་ཚོ་དངོས་སུ་མཇལ་ཡོད་དངོས་སུ་མཇལ་སོ་སོ་དངོས་སུ་དང་ཐོན་པ་གི་ཚོར་བ་གཅིག་པ་གཅིག་ཅན་རྣམ་ལྟ་ན་ཡུན་ག་བ་ལྟ་ནས་ད་ག་རང་ཆགས་ཀྱི་ཡོད་རེད་གོ། ད་འདི་མ་འོངས་པའི་འཛམ་གླིང་གི་ག་རེ་ཟེར་དགོས་རེད། གནས་སྟངས་གསར་པ་ཅིག་གནས་སྟངས་གསར་པ་ཅིག་ཆགས་ཀྱི་རེད། དེ་ནས་ཆགས་ཀྱི་རེད། དེ་བྱེད་དུས་དེ་ལ་བརྟེན་ནས་ད་མི་ལ་ཚོར་བ་ཁོ་རང་སྐྱེ་ཐུབ་ཀྱི་ཡོད་རེད་ད་ཁོ། དེ་དངོས་སུ་སླེབས་པའི་ད་སྣང་བ་ཁོ་རང་ད་ག་རང་། ད་ང་ཚོ་དཔེ་ཆ་ནང་ལ་རྟག་པའི་སྣང་བ་ཟེར་ག་རྟག་པའི་སྣང་བ་ད་གང་ཞིག་དེ་ད་ལོག་གི་སྣང་བ་དེ་ད་ག་རང་ཆགས་ཀྱི་རེད། ད་འདི་ལྡོག་ཐབས་མེད་པ་ཞིག་རེད་ལ་འདི་གལ་ཆེན་པོ་རེད་ཁོ། འདི་ནི་ད་ཁོ་སྒྲ་དང་གཟུགས་ད་གཙོ་བོ་ཅིག་དེ་རེད་པ་ང་ཚོས། ཡིན་དུས་མ་གི་ལ་འདི་རིག་གཞུང་ཆག་འཇིག་གི་གནས་སྟངས་དང་དེ་ཚོ་ཚོ་པ་ད་འདི་གའི་ཚང་མ་ཅིག་བཟོས་ཚར་བ་ཡིན་ན་མིའི་བྱེད་ལས་ག་རེ་རེད། མི་འདི་རེད་ད། ད་ང་ཚོ་བོད་པ་ར་ཆ་བཞག་པ་ཡིན་ན་རེད་བ། ད་ཁ་མདུན་ལ་ལོག་རྒྱུ་རེད། རེད་བ། ད་ལྟ་ང་ཚོ་མང་ཆེ་བ་ཞིག་ཁ་རྒྱབ་ལ་ལོག་བསྡད་རེད་བ། ད་ང་ཚོ་སློབ་གསོ་གི་ལམ་ལུགས་དེ་ཁ་ཕྱིར་བལྟས་ཀྱི་ཤེས་ཡོན་འདྲ་བོ་ཞིག་རེད། ང་འདུག་དྲན་གྱི་ཡོད་རེད་བ། དེ་དངོས་གནས་བསྡད་ཀྱི་མི་ད་ཧ་གོ་མེད། ཡིན་ནའི་ད་ང་ཚོ་ཆོས་ལུགས་དང་ལྟ་གྲུབ་ད་དེ་བཞིན་ད་རྒྱབ་ལོགས་ཡར་ལྟ་དགོས་ཆགས་ཀྱི་རེད་བ། ད་ཁོ་དེ་ངེས་པར་དགོས་ཀྱི་རེད། དེ་ནས་ད་ལོ་རྒྱུས་ཟེར་མཁན་དེ་དེ་འདྲ་རེད། ཁོས་གཅིག་བྱེད་དུས་དཔེ་དེ་ང་ཚོའི་མི་རིགས་ཀྱི་ལྟ་བ་སྤེལ་ར་དང་ག་རེ་ཡིན་ན་འདི་ཚོ་ཕན་ཐོགས་པ་ཡིན་ན་འདི་རྙོག་དྲ་ཞེ་པོ་བཟོ་གི་འདུག་ང་ཚོ་ཁ་རྒྱབ་ལོག་ཨ་ནི་དེ་ཁོ་ལོ་རྒྱུས་མི་གཅིག་གི་ལོ་རྒྱུས་ཡིན་ན་རེད། མི་ཚང་ཡིན་ན་རེད། ད་ག་རེ་ཡིན་ན་ང་ཚོ་གཅིག་ཆོ་ག་ཆོས་ལུགས་ཟེར་དུས་གཅིག་གཅིག་དེ་འཁོན་སེམས་གཅིག་མཐོང་དེ་ནང་འཛུལ་འཁོན་སེམས་མཐོང་སོ་སོ་དེ་དེ་ནང་ལ་ཟ་དེ་ནང་ལ་འདུག་སེ་མགོ་འཁོར་བྱས་ང་ཚོ་དེ་མི་ཚེ་དེ་དེ་འདྲ་རྫོགས་དུས་ཨ་ནི་ཁོ་སྤྱི་ཚོགས་ཁོ་རང་དཀའ་ངལ་ཡོང་ཡ་དང་ཡར་རྒྱས་མ་འགྲོ་ཡ་ཚང་མ་དེ་རེད་བ་ཁོ། ད་འདི་བྱེད་ཡོང་དུས་མ་འོངས་པ་འདི་ལྟ་ཁོ་ང་ཚོ་ལ་ཐབས་ཤེས་གང་ཡོད་མ་རེད། དེ་བྱུང་ཟིན་པའི་གནས་ཚུལ་གཅིག་དེ། དེ་ལོག་ལ་སུ་གཅིག་གིས་ལག་ཁྱེར་དེ་མེད་རེད། འདི་བྱེད་དུས་ད་ང་རང་ཚོས་ད་ཅིག་འདི་བའི་གནས་ཚུལ་ཁ་ཤས་བཤད་ཡ་ཡོད་དུས་ད་སོ་སོ་ཅིག་ཞེ་པོ་མཁས་པ་ཡིན་ཟེར་ནས་ཅིག་ངོ་མས་མི་བྱ་ངོ་མས་བྱ་རོགས། ད་འདི་དུས་ཚོད་དེ་རིམ་པས་རིམ་པས་རྫོགས་འགྲོ་གི་རེད། དེ་འཛམ་གླིང་ཁྱོན་ཡོངས་ལ་རྫོགས་རེད། ང་ཚོ་གཅིག་པུ་རྫོགས་དེ་མ་རེད་གོ། དེ་བྱེད་དུས་ད་ང་ཚོས་ཅིག་ཞིབ་འཇུག་བྱས་ད་ཅིག་འདི་ཟིན་པ་བྱེད་རོགས། ད་དེ་ཅིག་ད་ག་རེ་བྱེད་དགོས་རེད། ད་ང་མདུན་ལ་ལོག་ཡ་རེད། མདུན་ལ་ལོག་དུས་ད་དེ་རིང་ག་རེ་འདུག་སང་ཉིན་ག་རེ་དགོས་ཀྱི་འདུག་མ་ཟེར་དུས་ཡང་ད་ལྟའི་ང་ཚོའི་ཤེས་ཡོན་པ་དེ་ཚོ་ཡང་མི་གཞན་པ་འདྲ་མིན་དམིགས་བསལ་གྱི་རྣམ་དཔྱོད་ཅིག་ཡོད་རེད་པ། ད་ཁོང་ཚོ་མདུན་ལ་འཁོར་བྱས་ཨ་ནི་འདུག་འགྲོ་མདུན་ལ་ལོག་ན་སུ་གཅིག་ལ་ག་གེ་རྩོད་ཡ་གི་ལྷག་ཡོད་མ་ད། ད་ཕྱོགས་གཅིག་ལ་ཁེ་ཕན་ག་རེ་འདུག་ག་རེ་བྱེད་ཀྱི་འདུག་དེ་རེད་པ། ད་འདི་དེ་ང་ཚོའི་སྡུག་པ་རེད་པ་ཅིག་དེ་འགྲན་སེམས་དེ་ཡོང་སྲིད་ཀྱི་རེད་པ་ད། རེད་པ། ད་མདུན་ལ་ལོག་ན་ང་ལས་ཆོས་ཡ་ཆོས་ལས་ཁ་ཟེར་ང་གཉིས་འགྲན་བསྡུར་བྱེད་འགྲོ་བ་ཅིག་རེད་པ། ད་འདི་ཡང་ཕྱོགས་གཅིག་ལ་བསམ་བློ་བཏང་པས་ན་ད་ཡར་རྒྱས་བྱས་ཏེ་འགྲན་བསྡུར་བྱེད་འགྲོ་དགོས་རེད་པ་ཁོ། གློག་གི་འཕྲུལ་རིག་དང་བཟོ་ཞུ་ཁ་ད་མ་བསྟན་པ་ཆགས་ཡ་མེད། ཁ་མ་བསྟན་ད་མ་འགྲིག་པའི་དུས་ཚོད་ཅིག་སླེབས་ཀྱི་རེད་པ། ལགས། དེ་དུས་ཙམ་པ་གཅིག་ཆོས་བྱེད་ཡ་རེད། ཆོས་ཀྱི་སློབ་གཉེར་བྱས་ནས་ད་ཉམས་རྟོགས་ཐོས་བསམ་སྒོམ་གསུམ་ཟེར་སྒོམ་གྱི་ཐོག་ནས་ཉམས་རྟོགས་སྐྱེ་ཡ་ད་འདི་ཚོ་ལ་ཤུགས་རྐྱེན་འགྲོ་གི་འགྲོ་གི་མ་རེད། ཕན་ཐོགས་ཡོང་གི་རེད། གནོད་སྐྱོན་ཡོང་གི་རེད། ག་རེ་ཡོང་གི་རེད་ལགས། ང་རང་བསམ་བློ་བཏང་ན། རྩ་བའི་ཡིན་ད་ཡང་བྱ་དངོས་ག་འདྲ་ཅིག་ཡིན་པ་ན་ཁོ་བེད་སྤྱོད་བཏང་སྟངས་ཕྱོགས་གཉིས་རེད། ཡག་པོ་ཅིག་ལ་བེད་སྤྱོད་བཏང་ན་ག་རེ་ན་ཡག་པོ་ཡོད་རེད། སྡུག་པ་ཅིག་ལ་བེད་སྤྱོད་བཏང་ན་ད་ག་རེ་ང་ཚོ་ནང་ཆོས་རྩ་ཆེན་པོ་དེ་བེད་སྤྱོད་ལོག་པ་བཏང་ན་ད་འདྲ་མི་འདྲ་བྱེད་ཀྱི་ཡོད་རེད་པ། ཁོ་དེ་སྤྱིར་བཏང་གི་ཅིག་རེད། གཉིས་པ་དེ་ཁོ་མཐུན་རྐྱེན་ཅིག་སྤྱིར་བཏང་ང་རང་ཚོའི་གི་ནང་ཆོས་དེ་དང་པོ་བཅོམ་ལྡན་འདས་ཀྱིས་གསུངས། དེ་ནས་ཐེག་ཆེན་པ་དར། དེ་ནས་གསང་སྔགས་དར། དེ་ནས་ཕྱིན་ཡོང་དུས་ད་འདི་གི་ནང་ལ་ང་ཚོས་ད་མགྱོགས་པོ་བྱས་ནས་སངས་རྒྱས་དེ་གལ་ཆེ་ཤོས་བརྩི་དགོས་རེད་པ། ད་ཁོ་དེ་བྱས་ཏེ་མགྱོགས་ལམ་དེ་ད་ང་ཚོས་གསང་སྔགས་གཞུང་དེ་རྩ་རླུང་ཐིག་ལེ། ཨ་ནི་རྫས་སྔགས་འཁྲུལ་འཁོར་བསམ་གཏན་ལ་བརྟེན་ཟེར་བ་རེད་ཁོ། རྫས་དང་སྔགས་དང་འཁྲུལ་འཁོར་དང་བསམ་གཏན་འདི་འདྲ་ལ་བརྟེན་བྱས་ཨ་ནི་མགྱོགས་པོ་དེ་གི་སེམས་ཀྱི་ནུས་པ་གཅིག་པོ་མིན་པ་ལུས་པོའི་ནུས་པ་ལ་བརྟེན་བྱས་ཨ་ནི་སེམས་དང་ལུས་གཉིས་ཀྱི་ནུས་པ་ལ་བརྟེན་ནས་མགྱོགས་པོ་སངས་རྒྱ་ཐུབ་ཀྱི་རེད་ཟེར་ནས་ད་གསང་སྔགས་ཀྱི་ཐུན་མོང་མིན་པའི་བྱེད་རྒྱུ་དེ་འདྲ་གསུང་གི་རེད་པ། ད་དེ་ནས་འདི་སྒང་ལ་ཡང་ཅིག་འདོན་པ་བརྒྱབ་ན་ཨ་ནི་གློག་གི་ནུས་པ་ལ་བརྟེན་བྱས་རེད་པ། ཡང་ཁོ་དེ་བྱས་ཏེ་དེ་འདྲའི་འདུག་སེ་ཡོང་གི་རེད་བསམ་གྱི་འདུག་ངས་འདུག་བལྟས་པ་ཡིན་ན། ད་འདི་དུས་ཚོད་ཀྱི་དགོས་མཁོ་གི་གནའ་སྔ་མོ་གློག་དེ་ཡོད་མ་རེད་པ། དེ་བྱེད་དུས་ད་ང་ཚོ་གོང་ས་མཆོག་གིས་དུས་ནས་དུས་སུ་བཀའ་སློབ་གནང་བསྡད་དེ་ཚན་རིག་དང་ ནང་ཆོས་བར་འབྲེལ་བ་ད་ཅིག་ཡོད་རེད་བ། དེ་ཅིག་རེད། ཨ་ནི་ཚན་རིག་གི་གྲུབ་དོན་མར་མར་མར་འགྲོ་དུས་ད་གློག་རྡུལ་གྱི་ནུས་པ་དེ་ཚོ་ཧ་ཅང་གི་དེ་གི་གྲུབ་འབྲས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། ད་ཡང་འདི་གི་ད་ནང་ང་ཚོ་གི་རྫས་སྔགས་འཕྲུལ་འཁོར་བསམ་གཏན་ད་གློག་ལ་བརྟེན་པ་འདི་ག་ལ་ཡ་ཅིག་སྦྱར་བ་ཡིན་ན་ཡང་ཁོ་ཁྱད་ཆོས་དང་སྟབས་བདེ་བོ་ཅིག་ད་དེ་འདྲས་རེད་བསམ་གྱི་འདུག་ན། ལགས་དགེ་བཤེས་ལགས་དེ་རིང་དུས་ཚོད་བཏོན་གནང་བ་དང་ལྷག་པར་དུ་དགེ་བཤེས་ལགས་ཕྱག་ལས་དེ་ཚོ་ཚང་མ་ངོ་སྤྲོད་གནང་བ་ཡིན་ཐང་བ་འདུག་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་ཆེ། བཀའ་དྲིན་ལ་འདི་ཕེབས་ནས་རྣམ་པ་ཚོ་གི་ཐུགས་སྣང་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་ཌོ་ནལ་ཊ་སྐ་ཕོ་ལན་ཌི་ཡི་སྲིད་བློན་ལ་བསྐྱར་དུ་འོས་འདེམས་བྱུང་བར་འཚམས་འདྲི་མཛད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནས་སྦེལ་ཇམ་དང་ཧྥ་རན་སི་ནང་ལ་གཟིགས་སྐོར་ཕེབས་པའི་སྐབས། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་པེ་རིས་གྲོང་ཁྱེར་གྱི་སྤྱི་ཁྱབ་གཞོན་པ་གཙོས་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ཡོད་འདུག། རྒྱ་ནག་གིས་བོད་ནང་ཕྱི་རྒྱལ་གྱི་མ་རྩ་འཕེལ་རྒྱས་ཇེ་མང་གཏོང་ཐབས་ལ་དགའ་མོས་ཤུགས་ཆེན་བྱེད་ཀྱི་ཡོད་པ་དང་། ཧ་ལམ་བོད་ནང་གནམ་ཐང་དང་རྒྱ་ལམ། ལྕགས་ལམ་དྲ་བ་བཅས་འཛུགས་སྐྲུན་བྱེད་བཞིན་པ་དེས་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞིར་ཡར་རྒྱས་ཡོང་གི་རེད་བསམ་པའི་རེ་བ་ཆེན་པོ་བཅངས་ཡོད་ས་རེད་ཅེས། རྒྱ་གར་གྱི་རྒྱ་ནག་ཉམས་ཞིབ་དང་འཐབ་ཇུས་ལྟེ་གནས་ཁང་གི་འགན་འཛིན་Jayadeva Ranade ལགས་ཀྱིས་བྲིས་པའི་དཔྱད་རྩོམ་དེ་རྒྱ་གར་གྱི་The Tribune གསར་ཁང་གི་དྲ་ཐོག་ཏུ་ཕྱི་ཚེས་14ཉིན་བཀོད་འདུག། ཧོང་ཀོང་ནང་རྒྱལ་ནང་བདེ་སྲུང་དང་འབྲེལ་བའི་ཐོག་ནས་འཛིན་བཟུང་བཀག་ཉར་འོག་ཡོད་པའི་ཧོང་ཀོང་གི་གསར་འགྱུར་ལས་ཁང་གི་ཕྱུག་བདག་ཇི་མི་ལའེ་ལགས་སུ། རིང་མིན་རེས་གཟའ་ཟླ་བའི་ཉིན་ཁྲིམས་བཤེར་བྱ་རྒྱུ་ཡིན་པ་དང་། ཁོང་གི་བུ་ཡིས་བདུན་ཕྲག་རྗེས་མའི་ཁྲིམས་བཤེར་དེ་བཞིན་འཁྲབ་སྟོན་ཙམ་ལས་ཐག་གཅོད་ནི་དེ་སྔ་ནས་གཏན་འཁེལ་ཟིན་པ་ཞིག་ཡིན་ཀྱང་། ཁོང་གི་ཕས་རང་ཉིད་ལ་བདེན་པ་ཡོད་པར་ཡིད་ཆེས་གནང་ནས་ཁྲིམས་གཏུག་གནང་བར་སྤོབས་པ་ཡོད་ཅེས་བཤད་བཞག། ཟླ་འདིའི་ཚེས་15རེས་གཟའ་པ་སངས་ཉིན། ད་ལྟའི་ཆར་ཧོང་ཀོང་སྲིད་གཞུང་གིས་རྒྱ་ནག་གཞུང་གིས་2020ལོར་ཧོང་ཀོང་ནང་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ལག་བསྟར་བྱས་པའི་འོག་འཛིན་བཟུང་བྱས་པའི་དམངས་གཙོ་དོན་གཉེར་བར་ཇི་མི་ལའེ་འཕྲལ་མར་བཙོན་ཁང་ནས་གློད་གྲོལ་གཏོང་དགོས་པ་དང་། གཞི་མེད་པའི་སྐྱོན་འཛུགས་དེ་དག་མཚམས་འཇོག་བྱེད་དགོས་ཞེས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གིས་སྤྱི་བསྒྲགས་ཤིག་སྤེལ་འདུག། དབྱིན་ཇིའི་གྲོས་ཚོགས་ནས་བོད་ནང་དུ་ནང་ཆོས་ཉམས་ལེན་བྱ་མཁན་བོད་མིར་སྡུག་སྦྱོང་བཏང་བའི་གནད་དོན་གྱི་ཐོག་བགྲོ་གླེང་གནང་ཡོད་པ་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་ཕྱི་ཚེས་15ཉིན་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁང་གིས་གནས་ཚུལ་སྤེལ་བཞག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས་དང་གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་སྒྲོལ་མ་ལྷ་མོ་བཅས་ཐུན་མོང་ནས་གསན་མཁན་རྣམ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།